བཀྲ་ཤིས་མཚོ་རེད་ད། དེ་ཁྱེད་མ་རོ། ང་རེད་རྒན་ལགས། བཀྲ་ཤིས་ད། ལགས་སེ། ཨ་ནི་རྒན་ལགས་དང་ཆོས་གྲོགས་ཚང་མ་ལ་དུས་གསུམ་བདེ་ལེགས། ད་བསྐྱར་བཤད་འདི་ང་རང་གང་ཐུབ་ཐུབ་བྱེད་ཐུབ་ཡ་བྱེད། ད་སྤྱིར་བཏང་གི་ཐོ་འགྲོ་ཞིག་བྲིས་ཅིག་ལྟ་ན་མ་ཤེས། རྗེས་མ་ད་མ་འོངས་ང་ལ་ང་ནི་སྐྱོ་ཐུབ་ཡ་ད་མ་གོ་ཡ་དེ་འདྲས་བཟོ་ཡ་ཐབས་ཤེས་བྱེད་ཀྱིན་ད། ད་ཁག་པོ་རེད་ཤག་ར། ད་ཁ་སང་ང་ཚོ་གི་བསྐྱར་བཤད་ནང་ལ་རྒན་ལགས་ཀྱིས་འདི་ལ་སོ་དེ་ཚང་མ་ཟང་ངེ་ཟིང་ངེ་ཚང་མ་འགྲོ་མ་དགོས། ཟང་ངེ་ཟིང་ངེ་ལ་མང་པོ་ཞིག་འགྲོ་མ་དགོས་བྱས། ལམ་གྱི་རྣམ་གཞག་དེ་གཅིག་བཤད་ཐུབ། ཨ་ནི་ང་ཚོ་འདི་བྱེ་བྲག་སྨྲ་བའི་སྒང་སླེབས་ཡོད་ཙང་བྱེ་བྲག་སྨྲ་བའི་གི་ཁྱད་པར་དེ་གཅིག་བཤད་ཐུབ་ན་ལ་ནི། ད་ང་ཚོ་གི་སླེབས་ས་འདི་ད་བྱེ་བྲག་སྨྲ་བ་གི་འབྲས་བུའི་རྣམ་གཞག་དེ་སླེབས་རོ། ད་འབྲས་བུའི་རྣམ་གཞག་སླེབས་དུས་ཙམ་པ་ལ་བྱས་ཙང་ད་འདི་ལམ་ལྔ་སྐོར་ལ་འགོ་བཙུགས་སོང་། ད་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་ལ་ནི། ད་ལམ་ལྔ་དེ་སྤྱིར་བཏང་གི་ལམ་ལྔ་དེ་ད་ཉན་ཐོས་རང་རྒྱལ་ཐེག་ཆེན་དེ་ཚོ་གསུམ་ལ་ཡི་གཅིག་པ་གཅིག་རྐྱང་། ཨ་ནི་འདི་ལམ་ལྔ་དང་ད་ཉན་ཐོས་རང་རྒྱལ་ཐེག་ཆེན་གྱི་འགྲོ་སྟངས་འགྲོ་ལུགས་དེ་གི་ཡང་ང་ཚོ་གྲུབ་མཐའ་གི་ད་འབྲས་བུ་དེ་བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་ཨ་ནི་རང་རྒྱུད་པ་ཚང་མ་ལ་ཆགས་སྟངས་གཅིག་པ་གཅིག་རྐྱང་ཆགས་ཀྱི་འདུག་ད་ག་ལབ་དགོས་རེད། བང་རིམ་ལབ་དགོས་རེད། གོང་རིམ་ལབ་དགོས་རེད། ཐ་སྙད་དེ་གཅིག་པ་གཅིག་རྐྱང་ཆགས། ད་འདི་ནང་ལ་མ་འདྲ་བ་ཏིས་ཏིས་ད་སླེབས་འགྲོ་གི་ཡོད་རེད་བ། ད་ང་ཚོ་སྤྱིར་བཏང་གི་ད་ལམ་ལྔ་དེ་ལ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་དེ་ལ་སྤྱིར་བཏང་གི་ད་ལམ་དང་པོ་ཉིད་ལ་ཚོགས་ལམ་ལ་སླེབས་ལབ་ན་ག་འདྲས་ཅིག་ལ་ཚོགས་ལམ་སླེབས་ལབ་ཀྱི་རེད་ལབ། ད་ལམ་ལ་ཞུགས་དུས་ཙམ་ལ་ང་ཚོ་གི་ལམ་ཞུགས་པའི་གང་ཟག་དང་ལམ་མ་ཞུགས་པའི་གང་ཟག་གི་དབྱེ་བ་གཙོ་བོ་དེ། ཨ་ནི་ལམ་ཞུགས་པའི་གང་ཟག་དེ་གང་ཟག་གི་བདག་མེད་ལ་དམིགས་པའི་གལ་སྲིད་ཞི་གནས་ག་དུས་ཐོབ་ན། ཨ་ནི་ལམ་ལ་ཞུགས་པའི་གང་ཟག་ཆགས་འདུག་ཨ་ནི་འདི་ལམ་ལ་ཞུགས་པའི་གང་ཟག་ཆགས་དུས་ཙམ་པ་ལ་ཚོགས་ལམ་ལ་སླེབས་འགྲོ་འདུག་ཚོགས་ལམ་ལ་སླེབས་པའི་གི་ཚོགས་ལམ་གྱི་མཚན་ཉིད་དེ་ཁོ་ཚོས་ཆོས་མངོན་པར་རྟོགས་པ་ལབ་ཀྱི་འདུག་ཆོས་མངོན་པར་རྟོགས་པ་ལབ་དུས་ཙམ་པ་ལ་འདི་འདྲའི་འགྲོ་ཞིག་ལབ་ཀྱི་ཡོད་ས་རེད། གང་ཟག་གི་བདག་མེད། གང་ཟག་གི་བདག་མེད་ལ་དམིགས་ནས་ཞི་གནས་དེ་ཐོབ་ཡོད་དུས་ཙམ་པ་ལ་ཨ་ནི་ཆོས་མངོན་པར་རྟོགས་པ་བྱས། ཨ་ནི་བདག་མེད་ལ་དམིགས་པའི་ཞི་གནས་ག་དུས་ཐོབ་དུས་དེ་བྱས། ཨ་ནི་ཚོགས་ལམ་བྱས། ཨ་ནི་དེ་ནས་སྦྱོར་ལམ་དེ་ད་ཚོགས་ལམ་ཚར་ནས་ད་ཚོགས་ལམ་རྗེས་ལ་སྦྱོར་ལམ་ལ་འགྲོ་དུས་ཙམ་པ་ལ། སྦྱོར་ལམ་དེ་ག་དུས་སླེབས་ཀྱི་འདུག་ཟེར་ན་ཡང་འདི་གི་མཚན་ཉིད་དེ་དོན་མངོན་རྟོགས་ལབ་ཀྱི་འདུག་དོན་མངོན་རྟོགས་ལབ་དུས་ཡང་ཚོགས་ལམ་སྐབས་ལ་ཞི་གནས་དང་གང་ཟག་གི་བདག་མེད་ལ་དམིགས་པའི་ཞི་གནས་དེ་ཐོབ་པ་བྱས། ཨ་ནི་ཞི་གནས་ཐོབ་ཚར་དུས་ཙམ་པ་ལ་ད་དེ་ནས་ནེག་སི་དེ་མཐོང་ལམ། མཐོང་ལམ་སྐབས་སླེབས་དུས་ཙམ་པ་ལ་ཨ་ནི་སྦྱོར་ལམ་ལ་སླེབས་དུས་ཙམ་པ་ལ་གང་ཟག་གི་བདག་མེད་ལ་དམིགས་པའི་ལྷག་མཐོང་གི་ཐོག་ནས་ཨ་ནི་སྒོམ་རྒྱབ་བྱས། ལྷག་མཐོང་སྒོམ་རྒྱབ་པའི་སྐབས་ལ་ཨ་ནི་སྦྱོར་ལམ་ལ་ཆགས་འདུག་ཨ་ནི་སྦྱོར་ལམ་ནས་ད་མཐོང་ལམ་ལ་འགྲོ་གི་ཡོད་ཙང་སྦྱོར་ལམ་དེ་ལ་གཅིག་ཡང་འདི་ལ་ད་ཚོགས་ལམ་ནས་སྦྱོར་ལམ་ལ་ཁ་ལོར་ད་འཕོ་བ་ལ་ནས་ཡང་འདི་མཐོང་ལམ་ལ་འགྲོ་ཡས་ཀྱི་ལམ་ཁ་འདི་ཊེན་སི་ཤན་འདི་ཡིན་དུས་ཙམ་པ་ལ་ཨ་ནི་སྦྱོར་ལམ་འོང་འདི་ལབ་དགོས་རེད་ལབ་ཤག་ཨ་ནི་འདིའི་སྐབས་ལ་ཡང་མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་གཉིས་ཆ་ཡོད་པ་ཆགས་འདུག་ལ། ད་མཉམ་གཞག་ཡེ་ཤེས་དང་རྗེས་ཐོབ་ཡེ་ཤེས་དེ་བསམ་བློ་བཏང་སྟངས་དེ་ག་འདྲ་བཏང་དགོས་ཟེར་ན། མཉམ་གཞག་ཡེ་ཤེས་ལབ་ན་ད་ཞི་གནས་དང་ལྷག་མཐོང་གཉིས་ཆ་ཚུད་བསྡད་པ་བྱས། ཨ་ནི་རྗེས་ཐོབ་ཡེ་ཤེས་ལབ་ན་ཨ་ནི་འདི་ཡི་ད་ཁ་ལོར་ཞི་གནས་དང་ལྷག་མཐོང་གཉིས་ཆ་འདི་བྱས། ཨ་ནི་རྗེས་ཐོབ་ཡེ་ཤེས་དེ་འདིའི་རྗེས་ཀྱི་བསོད་ནམས་བསགས་ཡ་བྱེད་ར། བསོད་ནམས་བསགས་ཡ་དེ་ག་ལ་ཆགས་བསྡད་ཀྱི་འདུག་ཨ་ནི་སྦྱོར་ལམ་ཚར་ཚར་བའི་རྗེས་ལ་ཨ་ནི་ང་ཚོ་མཐོང་ལམ་ལེན་དུས་མཐོང་ལམ་གྱི་མཚན་ཉིད་ག་རེ་ལབ་ཟེར་ན། བདེན་པ་མངོན་རྟོགས་ལབ་ཀྱི་འདུག་ར། བདེན་པ་མངོན་རྟོགས་དེ་ཡང་འདི་ལབ་ཀྱི་འདུག་སྤྱིར་བཏང་གི་མཐོང་ལམ་ལེན་དུས་ཙམ་པ་ལ་ལམ་ཞུགས་པ་གང་ཟག་འདི་འཕགས་པ་ཆགས་ཀྱི་འདུག་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པའི་སྐབས་ཆགས་ཀྱི་འདུག་ཨ་ནི་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་ནས་ཨ་ནི་སྦྱོར་ལམ་ནས་མཐོང་ལམ་ལ་འཕོ་བའི་སྐབས་དུ་ཨ་ནི་མཐོང་ལམ་པ་བྱས། ཨ་ནི་འདིའི་སྐབས་ལ་ད་མཉམ་གཞག་ཡེ་ཤེས་འདི་ཡོད་པ་བྱས། མཉམ་གཞག་ཡེ་ཤེས་སྒོམ་རྒྱབ་པའི་སྐབས་དང་ཨ་ནི་རྗེས་ཐོབ་ཡེ་ཤེས་འདི་སྒོམ་རྒྱབ་ནས་ཨ་ནི་འདི་བསོད་ནམས་བསགས་ཡས་ཀྱི་དུས་ཚོད་འདི་བྱས། ཨ་ནི་འདི་ནས་ད་མཐོང་ལམ་ཚར་ནས་ཨ་ནི་སྒོམ་ལམ་སླེབས་དུས་ཙམ་ལ་སྒོམ་ལམ་འདི་ལ་ཡང་མཚན་ཉིད་འདི་འདི་རེད་དོ། རྗེས་ལ་མངོན་རྟོགས། རྗེས་ལ་མངོན་རྟོགས་ལབ་དུས་ཙམ་པ་ལ་ཡང་འདི་ལ་ད་མཐོང་ལམ་འདི་བདེན་པ་མངོན་རྟོགས་ཡིན་ཙང་བདེན་པ་མངོན་རྟོགས་ཀྱི་རྗེས་འདི་ཨ་ནི་རྗེས་ལ་མངོན་རྟོགས་འདི་བྱས། ཨ་ནི་སྒོམ་ལམ་ལ་གཙོ་བོ་འདི་ད་ཀུན་བརྟགས་སྤངས་ཚར་བ་བྱས། ད་ཨ་ནི་ཀུན་བརྟགས་སྤངས་ཚར་ནས་ཨ་ནི་ལྷན་སྐྱེས་ཉོན་མོངས། ལྷན་སྐྱེས་ཉོན་མོངས་སྤང་ཡ་ག་དུས་འགོ་བཙུགས་དུས་ཙམ་པ་ལ་ཨ་ནི་སྒོམ་ལམ་རེད་ཤག་ད་མཐོང་ལམ་སྐབས་དུ་ཀུན་བརྟགས་ཉོན་མོངས་དེ་སྤངས་ཚར་དགོས་འདུག་ཨ་ནི་འདི་ནས་མཐོང་ལམ་གྱི་རྗེས་ལ་ནི་འདི་ནས་འདུག་སེ་འདི་སྐབས་ལ་ཨ་ནི་སྤྱིར་བཏང་གི་སྒོམ་ལམ་སྐབས་ལ་ཡང་ད་བར་ཆད་མེད་ལམ་དང་བར་ཆད་མེད་ལམ་དང་ བར་ཆད་མེད་ལམ་དང་རྣམ་གྲོལ་ལམ་གྱིས་ཅིག་ཚུད་བསྡད་ཀྱི་འདུག་ཨ་ནི་སྒོམ་ལམ་ཚར་ཚར་བའི་རྗེས་ལ་ཨ་ནི་མི་སློབ་ལམ། མི་སློབ་ལམ་ལབ་དུས་ཙམ་པ་ལ་ཨ་ནི་སློབ་ཡ་གང་ཡང་མེད་རྒྱུ། ཉོན་མོངས་ཚང་མ་སྤངས་ཚར་བ་བྱས། དེ་འདྲའི་རུ་ཆགས་རེད། ད་ལམ་ལྔ་འདི། ཨ་ནི་ལམ་ལྔ་འདི་སྒང་ནས་ད་ང་ཚོ་ཉན་ཐོས་དང་རང་རྒྱལ། ཨ་ནི་ཐེག་ཆེན་ལབ་དུས་ཙམ་པ་ལ་ད་ཉན་ཐོས་ཀྱི་རིགས་ཅན་རྣམས་ཀྱིས་ད་དེ་ཚེ་གསུམ་འགོར་གྱི་རེད། ཐར་པ་ཐོབ་ཡ། ཨ་ནི་རང་རྒྱལ་གྱི་བསྐལ་ཆེན་བརྒྱ་བྱས། ཨ་ནི་ཐེག་ཆེན་གྱི་བསྐལ་ཆེན་གྲངས་མེད་གསུམ་གྱི་ཐོག་ནས་རེད། ཨ་ནི་འདི་ནས་ད་བྱེ་བྲག་སྨྲ་བ་སྐབས་ལ་ང་ཚོ་འགྲོ་བསྡད་ཡོད་ཙང་། སྤྱིར་བཏང་གི་ལམ་ལྔ་འདི་རང་འཇགས་བྱས། ཨ་ནི་ཉན་ཐོས་རང་རྒྱལ་ཐེག་ཆེན་འདི་གི་རང་འཇགས་མཉམ་དུ་འགྲོ་བསྡད་པ་བྱས། ཨ་ནི་གཙོ་ཆེ་ཤོས་འདི་ནང་ལ་ད་ཅིག་ག་རེ་གསུངས་སོང་ལབ་ན། བྱེ་བྲག་སྨྲ་བའི་སྐབས་དུ་ལ་ཚོགས་ལམ་ལ་ཏོག་ཙམ་འགོར་བ་བྱས། མང་པོ་ཞིག་འགོར་ནའི་རེད། ཡིན་ནའི་མཐོང་ལམ། སྦྱོར་ལམ་མཐོང་ལམ་སྒོམ་ལམ་འདི་ལམ་སང་ཅིག་དུས་ཚོད་འདི་ལམ་སང་ཚར་བ་འདྲ་ཆགས་ཀྱི་ཡོད་ཟེར། ག་ཅི་ཟེར་ན་ད་ཁོང་ཚོས་འདི་ལ་དོ་ཚེ་གསུམ་ད་དཔེར་ཆ་བཞག་ན་ཉན་ཐོས་འདྲ་བྱས་ན་ཚེ་གསུམ་འདི་ཚོགས་ལམ་ལ་དཔེ་ཤུགས་ཆེན་པོ་ཞིག་དགོས། ཨ་ནི་སྦྱོར་ལམ་མཐོང་ལམ་སྒོམ་ལམ་འདི་ག་ལོར་མཚན་གཅིག་ལ་ནི་ད་སྒོམ་བརྒྱབ་ནས་ཚང་མ་མཉམ་དུ་ཚར་ཡ་འདྲ་བྱས། ད་དེབ་ཀྱི་དཔེ་ཆ་གི་ཚིག་གཞིར་བཟུང་བྱས་ན་འདི་རེད་དོ། གུང་ལ་མཉམ་པར་བཞག་པའི་ཚེ་ད་སྦྱོར་ལམ་མཐོང་ལམ་སྒོམ་ལམ་གསུམ་མངོན་དུ་བྱས་ནས་ཨ་ནི་ཐོ་རངས་སྐྱ་རེངས་ཤར་བ་ཙམ་ནས་མི་སློབ་ལམ་ལམ་སང་ཐོབ་ཡ་ཞིག་འདི་ལ་འདུག་དུས་ཚོད་མང་ང་དེ་ཚོགས་ལམ་ལ་བྱས། སྦྱོར་ལམ་འགོག་ལམ་མཐོང་ལམ་ནི་སྒོམ་ལམ་འདི་ལམ་སང་ཁ་ལ་མཚན་གཅིག་ལ་ཚར་ཡ་འདྲ་བོ་དང་དེ་འདྲའི་འདྲ་བོ་ཅིག་ཁྱད་པར་ཅིག་བཤད་དེ་བཞག་བྱེ་བྲག་སྨྲ་བ་དེ་ལ། ཨ་ནི་གཞན་པ་གཅིག་ཁོང་ཚོ་འདི་ལ་ད་མཛད་པ་12ཀྱི་དང་པོ་དགུ་འདི་བྱང་སེམས་ག་ཅི་རེད། ཨ་ནི་ཕྱི་མ་གསུམ་འདི་སངས་རྒྱས་ཀྱི་མཛད་པ་སྒང་ལ་ཁས་ལེན་གྱི་འདུག་ལ། ཨ་ནི་ད་ག་རེ་ཞིག་གི་ལ་ཐུགས་རྗེ་ཆེ་གནང་། འོ་ཡ་ཡ། ཐུགས་རྗེ་ཆེ། ད་དཔེ་ཡག་པོ་ཤེས་སོང་། ད་དེའི་ཐ་སྙད་དེ་ཚོ་དེ། གཞུང་ཆེན་མོ་ལྟ་མཁན་དེ་ཚོ་དེའི་ཐ་སྙད་དེ་ཚོ་ངེས་པར་དུ་ཤེས་དགོས་ཡ་ཆགས་ཡོད་རེད། དེའི་ཐ་སྙད་དེ་ཚོ་མ་ཤེས་ན་དཔེ་ཆ་ཆེ་བ་ལྟ་ཡ་དེ་ཚོ་དཔེ་ཁག་པོ་ཡོད་རེད། དེའི་ཐ་སྙད་དེ་ཚོ། ད་དེ་ང་ཚོ་སྤྱི་ཚོགས་ཀྱི་དེབ་ཆ་དཔེ་ཡག་པོ་ཤེས་སོང་། ངས་དཔེ་འདྲ་བོ་ཅིག་སྦྱར་ནས་ཅིག་བཤད་པ་ཡིན་ན། ད་ཚོགས་ལམ་འདྲ་བོ་ཅིག་ཐོབ་ཡོང་དུས་ང་ཚོ་བདག་མེད་ལ་དམིགས་པའི་གི་ཞི་གནས་ཐོབ་ཟེར་ལབ་འདུག་ཞི་གནས་ཐོབ་ཟེར་ལབ་འདུག་བདག་མེད་ལ་དམིགས་པའི་ཞི་གནས་ཐོབ་ཟེར་ལབ་ཡོང་དུས། གང་ཟག་གི་བདག་མེད་སྒོམ་བྱས། དེ་ལ་སྒོམ་ག་ཚད་རྒྱབ་དྲན་པ་ཡིན་ན་ཆུ་ཚོད་1་2་3་4་ག་ཚད་ཟེར་དེ་དྲན་པ་ཡིན་ན་དེ་ཐོབ་ཡག་འུ་ཅོ་ཆགས་ཡོང་དུས་ཨ་ནི་ཚོགས་ལམ་ཐོབ་ཟེར་ལབ་ཡོད་རེད་ཟེར་བ། ཚོགས་ལམ་ཐོབ་ཟེར། ཚོགས་ཀྱི་ལམ་ཟེར་བ་དེ་ད་ལམ་དང་པོ་འགོ་བཙུགས་ཡོད་རེད། གཙོ་བོ་ནང་པའི་གི་ཆོས་དེ་ཚོ་ད་སྒོམ་སྐོར་ལ་འགྲོ་དགོས་འདུག་བློ་ཡི་དེའི་ལམ་འགྲོ་ཐོག་དེ་སྒོམ་སྟེང་ནས་འགྲེལ་བཤད་རྒྱག་དགོས་འདུག་ཨ་ནི་སྤྱི་ཚོགས་ཀྱི་དགེ་ཚོ་ད་ག་ས་ལྷ་ད་དབུགས་འབྱུང་རྔུབ་ད་འདི་ཚོ་སྒོམ་རྒྱབ་ཐུབ་རེད། དེ་ལ་ལམ་ལ་ཞུགས་ལབ་མ་རེད། བདག་མེད་ལ་དམིགས་ནས་ཨ་ནི་སྒོམ་ག་ཚད་རྒྱག་འདུག་པ་དེ་རྒྱག་ཐུབ་པ་བྱུང་ན་ཨ་ནི་ཚོགས་ལམ་ཐོབ་ཟེར་ལབ་རེད། ད་སྐབས་དེ་དུས་ལ་སྦྱོར་ལམ་ཐོབ་ཡོད་མ་རེད། སྦྱོར་ལམ་མ་ཐོབ་པའི་རྒྱུ་མཚན་ག་རེ། དེའི་སྟེང་ནས་ལྷག་མཐོང་ཐོབ་ཡོད་མ་རེད། ད་ཞི་གནས་དང་ལྷག་མཐོང་གཉིས་ཀྱི་ཁྱད་པར་ག་འདྲས་ཀྱི་སླེབས་རེད་ཟེར་ལབ་ཡོང་དུས་དཔེར་ན་འདི་འདྲས་ཀྱི་མ་རེད། ང་དེ་ཚོ་དེ་འདི་དེ་བྱས་ཡོད། དེ་འདྲ་བོ་དཔེ་འདུག་དྲན་འདུག་ང་། མོ་ཊ་འདྲ་བོ་གཏོང་ཅིག་སྦྱོང་ནས་བྱས་པ་ཡིན་ན་རོ། དང་པོ་མོ་ཊ་གཏོང་དེ་དུས་གཏོང་ཡག་པོ་ཅིག་མ་ཐོབ་ན། ཨ་འདྲ་ཤུགས་ཀྱིས་ལྟ་དགོས་འདུག་ལམ་ཁ་དེ་གཅིག་པུ་མ་གཏོགས་གཅིག་མཐོང་མི་འདུག་ག་གེ་ཅིག་མཐོང་མི་འདུག་ཁོ་འདི་གཅིག་པུ། དུག་ལོག་དེ་མ་གཏོགས་ཕར་ཕྱོགས་མཐོང་མི་འདུག་ཚུར་ཕྱོགས་མཐོང་མི་འདུག་ག་གེ་ཅིག་མཐོང་མི་འདུག་འདི་ཞི་གནས་ཀྱི་གནས་སྐབས་སུ་རེད་ཡོད་རེད། ཁོ་འདི་གཅིག་པུ་ཅིག་ཧོ་གོ་ཅིག་མ་བལྟས་ན་ཤོར་འགྲོ་གི་ཡོད་རེད། སེམས་ཏོག་ཙམ་ཕར་ཚུར་འགྲོ་ན་ག་ས་ག་ལ་ཤོར་འགྲོ་གི་ཡོད་རེད། ད་དེ་ཏག་ཏག་ཅིག་འགྲོ་ཐུབ་པ་ཅིག་ཆགས་ནས་བི་ལ་ལམ་ཁ་དེ་ཏག་ཏག་འགྲོ་ཐུབ་པ་ཆགས། འགྲོ་ཚར་བའི་གི་གཞུག་ལ་གཡས་ལ་སུ་སླེབས་འདུག་གཡོན་ལ་སུ་སླེབས་འདུག་རྒྱབ་ལོགས་ལ་ག་སླེབས་འདུག་ལྟ་ཐུབ་པ་ཆགས་དུས་ལྷག་མཐོང་ཟེར་བ་དེ་སླེབས་ཡོད་རེད། ད་དཔྱད་པ་བྱེད་ཐུབ་པ་དེ་འདི་ལ་དཔེ་བྱ་བ་ཡིན་ན་སྟབས་བདེ་བོ་འདྲ་བོ་འདུག་ཁྱོད་ཚོ་གང་ག་མོ་ཊ་གཏོང་ཡོད་ར། གང་གས་གས་དེ་བྱེད་དུས་དང་པོ་དེར་ཤུགས་ཀྱིས་འདི་ལྟ་མ་བལྟས་ན་ཤུགས་གཅིག་མཐོང་མི་འདུག་གཡས་གཡོན་གཅིག་མཐོང་མི་འདུག་ག་གེ་ཅིག་མོ་ཊ་སླེབས་ཡོང་ན་མཐོང་མི་འདུག་དེ་ཨ་ནི་ག་ལེ་སླེབས་སོང་བ་ཡིན་ན་དེ་ནི་གཡས་གཡོན་མཐོང་བ་མི་གཅིག་འགྲོ་བསྡད་པ་ཁྱི་གཅིག་འགྲོ་བསྡད་གང་ག་ཕར་ཕྱོགས་ཚུར་ཕྱོགས་གང་ག་མཐོང་འདུག་དེ་ནི་འོ་འདི་འདྲས་ཀྱི་ཞི་གནས་དང་ལྷག་མཐོང་གི་ཁྱད་པར་ཟེར་བ་དེ། ཕི་ལ་མིག་དེ་ཕི་ལ་ལྟ་དུ་ཡོད་རེད། ག་ཚོད་དེ་རེད་བ། ཞི་གནས་ཟེར་དུས་དེ་ལ་རྩེ་གཅིག་ཏུ་སྒོམ་བསྡད་དུས་ཨ་ནི་ལྷག་མཐོང་ཟེར་དེའི་སྟེང་ནས་དཔྱད་པ་ག་རེ་བྱེད་ཡ་ཡོད་རེད་དྲན་དྲན་སོ། དེ་དཔྱད་པ་བྱེད་ཡོང་འདུག་དང་པོ་ག་ལ་རྩེ་གཅིག་ཏུ་བསྡད་དུས་ལམ་ཁ་དེ་གཅིག་པུ་ལྟ་བསྡད་དུས་དེ་མ་གཏོགས་གཅིག་མཐོང་མི་འདུག་ཨ་ནི་ཕི་ལ་རྩེ་གཅིག་ཏུ་ད་རོ་བསྡད་དུ་ཡོད་རེད། སྔོན་མ་ནང་བཞིན་མི་འགྲོ་ཡོང་ན་ཁྱི་འགྲོ་ཡོང་ན་ཕར་ཕྱོགས་འགྲོ་ཡོང་ན་གང་ག་མཐོང་དུ་ཡོད་རེད། དེ་མཐོང་བའི་གི་སྟེང་ནས་གཡས་གཡོན་གང་ག་དེ་ལ་མཐོང་ཐུབ་འདུག་དེ་ཕི་ལ་ཕོ་ཀོ་སི་བྱེད་པའི་གི་སྟེང་ལ། ཨ་ནི་གཡས་གཡོན་གང་ག་མཐོང་ཐུབ་དང་དེའི་གི་ག་རེ་ག་རེ་བྱེད་འདུག་ཕར་ཕྱོགས་ག་རེ་བྱེད་འདུག་ཚུར་ཕྱོགས་ག་རེ་བྱེད་འདུག་སེམས་སྔོན་མ་ནང་བཞིན་མདུན་ལོགས་ད་ལྟ་ཐུབ་ཡོད་ར། སྔོན་མ་ད་རུང་ལྟ་ཐུབ་ཡོད་ར། སྔོན་མ་ད་མ་ལྟ་ན་མོ་ཊ་རྒྱབ་ཡོང་ར། དངུལ་དེ་རྒྱབ་ཡོང་ར། མདུན་ལོགས་ད་མ་ལྟ་ན་ཨེ་འདྲས་བཏང་མེད་བ། ཡིན་ན་མདུན་ལོགས་ལྟ་བའི་གི་སྟེང་ནས་གཡས་གཡོན་གང་ག་ལྟ་ཐུབ་ཡོད་ར། འོ་དེ་འདྲས་ཀྱི་ཞི་གནས་དང་ལྷག་མཐོང་ཟེར་བ་དེ་ད་དེ་འདྲས་ཀྱི་རེད། དེ་ལ་སྔོན་མ་ནང་བཞིན་རྩེ་གཅིག་ཏུ་གནས་པའི་གི་སྟེང་ལ་ཨ་ནི་དཔྱད་པ་བྱེད་ཐུབ་པ་དེ་ལ་ལྷག་མཐོང་ཟེར་ལབ། ད་ལྷག་མཐོང་ཟེར། འོ་དེ་འདྲས་ཅིག་དེ་ལ་འགྲོ་དགོས། ད་དེ་ནས་ཡང་མཐོང་ལམ་དང་སྒོམ་ལམ་ཟེར་ལབ་འོང་དུས། སྤོང་ཡ་སྤོང་ཚུལ་སྟེང་ནས་ཕར་འགྲེལ་བཤད་རྒྱག་དགོས་རེད། མཐོང་ལམ་ཟེར་བ་མཐོང་ཡོང་དུས། བདེན་པ་མངོན་སུམ་དུ་རྟོགས་པ། བདེན་པ་མངོན་སུམ་དུ་རྟོགས་ཡོང་དུས་ག་རེ་ཟེར་རེད་ཟེར་ན། ང་ཚོ་འདི་འདྲས་ཅིག་རེད་བ། ད་ད་ལྟ་གྲུབ་མཐའ་ལ་སོགས་པ་ལ་བརྟེན་བྱས་ནས། ད་ང་ཚོ་ཨ་ནི་ཀྱི་གང་ཟག་བདེན་པར་གྲུབ་པ་རེད་ཟེར་བའི་སོགས་ན། རང་གི་མཚན་ཉིད་གྲུབ་པ་རེད་ཟེར་བའི་སོགས་ན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་རེད་ཟེར་གྲུབ་མཐའ་མང་པོ་ཅིག་བསྟན། ད་རེད་བསམ་བསྡད་པ་ཅིག་ཡོད་རེད་བ། མངོན་སུམ་དུ་རྟོགས་འོང་དུས་སོ་སོ་མིག་གིས་མཐོང་བ་ཡིན་ན། བྱ་བ་ག་རེ་དང་ག་ཡིན་ན། མིག་གིས་རྒྱུ་མཚན་ག་ཚོད་བཤད་ན་ཤེས་ས་ཡོད་མ་རེད་བ། ཤེས་ས་ཡོད་མ་རེད་བ། དཔེར་ན་བདག་ཏུ་གྲུབ་པ་རེད་ཟེར་བཤད་ཡོང་ན་མི་གཅིག་གིས་བཤད་ཡོང་ན་རེད་བ། སོ་སོ་མིག་གིས་བདག་ཏུ་མ་གྲུབ་པ་ཅིག་མཐོང་བ་ཡིན་ན། འགྲེལ་བཤད་ག་ཚོད་བརྒྱབ་ན་བརྒྱབ་ས་ཡོད་མ་རེད་བ། ཁོ་མིག་མཐོང་ཚར་བ་ད། རེད་བ། ཡང་ངེད་ཚོ་བྱ་བ་ག་རེ་ཡིན་ན། དཔེར་ན། ཨེ་འདྲས་ཅིག་ཡོད་པ་ཡིན་ན། ད་ཁོ། མི་དེ་མི་ཡག་པོ་ཞེ་པོ་ཅིག་རེད་རེད་རེད་ལབ་པ་ཡིན་ན། མི་གང་གི་ཡག་པོ་རེད་ལ། སོ་སོ་གིས་མི་དེ་རྐུ་མ་རྒྱག་ཡོད་པ་མིག་གིས་མཐོང་སོང་བ་ཡིན་ན། མི་ཡག་པོ་ག་ཚོད་མི་དགོས་ག་ཚོད་རེད་ལབ་པ་ཡིན་ན། སོ་སོ་རྐུ་མ་ཡིན་པ་མིག་མཐོང་ཚར་བ། རྐུ་མ་ཡིན་པ་མཐོང་ཚར་དུས་ཁོ་ཡིད་ཆེས་རྩ་བ་ཉིད་ནས་བྱེད་ཀྱི་མ་རེད། འགྲེལ་བཤད་ག་བརྒྱབ་ན་མི་ཡག་པོ་ཡོད་མ་རེད། རྐུ་མ་རྒྱག་འདུག་ཁོ་ང་རང་མིག་མཐོང་སོང་ཟེར་ལབ་རོགས་དེ། དེ་བཞིན་དུ་མཐོང་ལམ་ཐོབ་འོང་དུས། གང་ཟག་གི་བདག་མེད་མངོན་སུམ་རྟོགས་ཡོད་རེད་ཟེར་ལབ་པ་རེད། མིག་གིས་མཐོང་བ་ནང་བཞིན། བདག་མེད་མངོན་སུམ། མིག་གིས་མཐོང་བ་ནང་བཞིན་མཐོང་ཡོད། དེ་མཐོང་ཡོང་དུས། གཞན་དག་རྒྱུ་མཚན་ཅི་ཤེས་ས་ཡོད་མ་རེད། ཀུན་བརྟགས་གང་ག་སྤངས་ཟེར་བ་དེ་རེད། ཀུན་བརྟགས་འགྲོ་ས་ཁོ་རང་ཡོད་མ་རེད་ཟེར་ལབ། ཀུན་བརྟགས་འགྲོ་ས་མེད་པའི་རྒྱུ་མཚན་དེ་རེད། ང་ཚོ་གི་མི་དེ་རྐུ་མ་རྒྱག་པ་ཅིག་མཐོང་བ་ཡིན་ན། མི་ཡག་པོ་ག་ཚོད་རེད་ན་ལབ་ས་ཡོད་མ་རེད་བ། ད་དེ་ཉན་ཁོ་རང་ཉན་མ་རེད། རྐུ་མ་རེད་ལབ་རོགས། ཁོ་ངས་མཐོང་སོང་ལབ་རོགས། མིག་མཐོང་སོང་ལབ་རོགས། ང་རང་མིག་མཐོང་སོང་ལབ་རོགས། འོ་དེ་ནང་བཞིན། ད་འདི་རེད་བ། བདག་ཏུ་གྲུབ་པ་འཛིན་གྱི་གོམས་འདྲིས་དེ་ཅིག་ད་ཅིག་འདི། སྒོམ་ལམ་གྱི་གནས་སྐབས་ལ་འོང་དུས། བདག་ཏུ་མ་གྲུབ་པ་མིག་གིས་མཐོང་ཡོད་རེད་དེ་ན། མིག་གིས་མཐོང་བ་ནང་བཞིན་མངོན་སུམ་དུ་མཐོང་ཡོད་རེད་དེ། གོམས་པ་ཡོང་ནས་ཡོང་དུ་མ་ཐལ་ན་བག་ཆགས་ཀྱི་དེ་བསྡད་ཀྱི་རེད་ཟེར་ལབ་པ་རེད། དཔེར་ན་ང་ཚོ་འདི་འདྲས་ཀྱི་ཡོད་བ། དཔེར་ན་དེ་སོ་སོ་གིས་ད་ཀྱི་མཚམས་མཚམས་ལ། ཁང་པ་འདི་འདྲའི་འདྲ་བོ་ཅིག་ནམ་རྒྱུན་དུ་འདི་ནས་ཕར་སྒོ་འདི་ནས་འདྲ་བོ་ཅིག་འགྲོ། བཟོ་ཞིག་སྒོ་འདི་ནས་ཕར་སྤྲད་བཞག་ཡོད་ན། འདི་ནས་མར་འགྲོ་ཡོད་ན། ཉི་མ་གཅིག་འདི་སྒོ་དེ་བཀག་ཅིག་འདི་ནས་ཕར་ལ་སྒོ་རྒྱག་བཟོ་ཞུ་ན། ཨ་ནི་བསམ་བློ་ཞེ་དྲག་མ་གཏོང་ག་འདི་ནས་མར་འགྲོ་འགྲོ་རོགས་ཁོ། ཨོ་འདི་ནས་མར་རོགས་འདི་ནས་ཕར་རོགས་ཟེར་ཧ་ད་གོ་ཡོད་རེད། ཁོ་སྒོ་རྒྱལ་མོ་སློང་བྱ་བ་འདིའི་ཕྱོགས་ལ་ཡིན་མ་ཧ་གོ་ཡོད་རེད་ཁོ། འདི་ཡིན་ན་ཡང་ཁོ་བག་ཆགས་སྔོན་མའི་བག་ཆགས་དབང་གིས་འདི་ནས་འགྲོ་བཞག་རོགས། མ་ཚི་ལས་ཨོ་མ་རེད། ད་དེ་སྒོ་དེ་འདི་ནས་འདི་འགྲོ་ས་མེད་པ་བཀག་ས་སོ་ཁ་སང་བཀག་ཞིག་འདུག་འདི་ནས་ཟེར་མ་ཚི་ལས་ཟེར་དུས་ཚོགས་ལོག་ཡག་རྒྱུ་བ། འོ་འདི་ནང་བཞིན་དེ་བག་ཆགས་དེ་སྤོང་བ་ལ་ཡོང་ནས་ཡོང་དུ་གོམས་ནས་སྒོམ་ལམ་གནས་སྐབས་སུ་ཨ་ནི་སྤང་དགོས་རེད། སྒོམ་ལམ་ཟེར་བ་དེ་རེད། ཡང་ནས་ཡང་དུ་གོམས་པ་བསྟེན་དགོས་རེད་ཟེར་བ། ང་ཚོ་འདི་ནམ་རྒྱུན་དུ་མོ་ཊ་འགྲོ་ཡོད་ན་འདི་ནས་མར་ཤར་རྒྱག་འདིའི་ཕྱོགས་ལ་རའི་ཕྱོགས་ལ་ཤར་རྒྱག་འགྲོ་ཡོད་ན་འགྲོ་ས་ཡོད་ན་ཉི་མ་གཅིག་ལ་བཀག་བཞག་པ་ཡིན་ན་དེ་ནས་ད་འགྲོ་ས་མེད་པ་མཐོང་ཚར་བ་སོ་སོ། ཉི་མ་ཁ་ཤས་རྗེས་ནས་དེ་ནས་མར་འགྲོ་གི་རེད་ད་དུང་གི། ཨོ་དེ་དེ་བཀག་ཞིག་འདུག་ད་ང་དེ་ལམ་ཁ་ནོར་ཤག་ཁ་སང་བཀག་ཞིག་འདུག་ཧ་ད་གོ་ཡོད་རེད། ད་བག་ཆགས་དབང་གིས་འདི་ནས་མར་འགྲོ་གི་འདུག་འོ་འདི་བདག་ཏུ་གྲུབ་པ་འཛིན་པའི་གི་བདེན་འཛིན་དེ་དེ་ཚོ་སྤོང་ཡག་ལ་ཨ་ནི་སྒོམ་ལམ་ཟེར་བ་དེ་ཐོབ་དགོས་རེད། དགོས་པ་རྒྱུ་མཚན་འདྲ་བོ་འགྲེལ་བཤད་དེའི་སྟེང་ལ་བརྒྱབ་པ་ཡིན་ན། མཐོང་ལམ་དང་སྒོམ་ལམ་གཉིས་དེ་ཞི་གནས་དང་ལྷག་མཐོང་གཉིས་སྟེང་ནས་འགྲེལ་བཤད་རྒྱག་ཨ་ནི་མ་རེད། ཚོགས་ལམ་དང་སྦྱོར་ལམ་གཉིས་དེ་ཞི་གནས་དང་ལྷག་མཐོང་གཉིས་སྟེང་ནས་འགྲེལ་བཤད་རྒྱག་ཨ་ནི་མཐོང་ལམ་དང་སྒོམ་ལམ་གཉིས་དེ། ཨ་ནི་ཀུན་བརྟགས་དང་ལྷན་སྐྱེས་གཉིས་སྤོང་ཚུལ་གྱི་སྟེང་ནས་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན་མི་སློབ་ལམ་ཟེར་དུས་ཆ་ཚང་སྤོང་ཚར་བ་དེ་རེད་བ། འདི་ལ། བྱེད་དུས་ག་ལ་མཐོང་ལམ་ལ་བདག་འཛིན་ཀུན་བརྟགས་འདི་མི་ཤེས། བདག་འཛིན་ལྷན་སྐྱེས་སྤངས་ཡོད་མ་རེད། སྤོང་ཡོད་མ་རེད། བདག་འཛིན་ལྷན་སྐྱེས་འདི་ད་ཕ་གི་ལ་རེད་བ། སྒོམ་ལམ་ལ། ལྷན་སྐྱེས་སྤོང་ཡག་འགོ་ག་དུས་བཙུགས་པ་ཡིན་ན་ད་སྒོམ་ལམ་ཟེར་ལབ་ཡོང་རེད། ད་སྒོམ་ལམ་ཟེར། ཀུན་བརྟགས་ག་དུས་སྤོང་ཚར་བ་ཡིན་ན་ཨ་ནི་དེ་ལ་སྒོམ་ལམ་ཟེར་ལབ་ཡོང་རེད། ད་ལྷན་སྐྱེས་སྤོང་ཡག་གི་ཆེད་དུ་ཚོགས་བསགས་ཡོང་དུས་སྒོམ་ལམ་ཟེར་ད་མིང་བཏགས་ཡོང་རེད་དེ་ནི། ད་ངེད་ཚོ་དེ་ནས་མར་སློབ་ཚན་དེ་འགྲོ་གི་ཡིན། ཁྱོད་ཚོ་དྲི་བ་ག་ཚད་འདུག་ན་གཏོང་གི་གཏོང་གི་གྱིས་རོགས། དྲི་བ་མང་སུ་གཏོང་བ་ཡིན་ན་ད། ད་འདི་མེད་པ་ཆགས་ཚར་འདུག་དོ། ཕལ་ཆེར་འགྲོ་ཚར་ཤེས་ཏེ། དེ། དགེ་བཤེས་ལགས། དགེ་བཤེས་ལགས། ད་ལྷན་སྐྱེས་དེ་ཉོན་མོངས་ལྷན་སྐྱེས་དེ་ས་ག་ཚོད་ལ་སྤང་དགོས་རེད། ཉོན་མོངས་ལྷན་སྐྱེས་དེ་ས་བྱས་པ་ཡིན་ན་ས་དང་པོ་ནས་སྤང་རེད། ས་དང་པོ་ལ་འདི་མ་རེད། ཨ་ནི་མཐོང་ལམ་མ་རེད། ས་དང་པོ་ལ་གཉིས། ས་དང་པོ་ལ་གཉིས་ཡོད་རེད། མཐོང་ལམ་དང་སྒོམ་ལམ་གཉིས་ཡོད་རེད། མཐོང་ལམ་དེ་ལ་ས་དང་པོ་ལབ་རེད་རོ། ཨ་ནི་མཐོང་ལམ་རྟོགས། ས་དང་པོ་རྟོགས་དེ་མཐོང་ལམ་ལབ་རེད། ས་དང་པོ་དམིགས་དེ་སྒོམ་ལམ་ལབ་རེད། རྟོགས་དམིགས་གཉིས་ཡོད་རེད། ཨ་ལས་ས་དང་པོ་སྒོམ་ལམ་གྱི་ས་དང་པོ་ནས་སྤང་དགོས་རེད། ལྷན་སྐྱེས། ཨོ་ལྷན་སྐྱེས། འགོ་ཚུགས་དགོས་རེད། འགོ་དང་པོ་དེ་ས་དང་པོ་ནས་བཙུགས་དགོས་རེད། དེ་བཙུགས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་10པ་ཟེར་ལབ་དགོས་རོ། ཨ་ནི་ཉོན་མོངས་སྐོར་དགུ་དེ་སྤོང་ཡོང་དུས་ཨ་ནི་མི་ཡི་ལ་འདི་ཆགས་དགོས་རེད། ད་ལྟ་ས་དང་པོ་ནས་མ་ཆགས་ན་ཨ་ནི་ས་10ཟེར་བ་དེ་བཞག་ས་མེད་པ་ཆགས་འགྲོ་གི་ཡོད་རེད། དེ་འདྲ་བརྩི་དགོས་འདུག་དཔེར་ན་ས་10ཟེར་ཅིག་བཞག་འདུག་ས་10ཟེར། ཨ་ནི་ས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་ཟེར་དེ་ལ་བདག་འཛིན་དེ་ལ་ཕྲ་རགས་གཉིས་ཕྱེ་ཟེར་ཡག་འདྲ་བོ་ད་འགྲེལ་བཤད་མང་པོ་རྒྱག་གི་རེད་རོ། དེ་ལ་བདེན་འཛིན་དང་བདག་འཛིན་གཉིས་དེ་ལ་ཕྲ་རགས་གཉིས་ཕྱེ་དགོས་རེད། ཆེན་པོ་ཆེན་པོ་དེ་ལ་ཕྲ་རགས་གཉིས་ཕྱེ་དགོས་རེད། ཡང་ཁ་ཤས་ཆུང་ངུ་ཆུང་ངུ་དེ་ལ་ཕྲ་རགས་གཉིས་དགོས། ད་ང་ཚོ་སྟབས་བདེ་ས་འགྲེལ་བཤད་རྒྱབ་བྱ་བ་ཡིན་ན། མཐོང་ལམ་དེ་ལ། དེ་མཐོང་ལམ་དེ་ལ་གཉིས་ཕྱེ། གཉིས་རོ་གཉིས། རྟོགས་དེ་མ་རེད། ས་དང་པོ་དེ་ལ་གཉིས་ཕྱེ་རོ། རྟོགས་དེ་མཐོང་ལམ་ཆགས། དམིགས་དེ་སྒོམ་ལམ་ཆགས། ཨ་ནི་ས་གཉིས་པ་ནས་གང་ག་སྒོམ་ལམ་རེད། ད་དེ་ནས་མར་ཆ་ཚང་སྒོམ་ལམ་རེད། ཨེ་འདྲ་ཡོང་སྟངས་འདྲ་ཡོང་ཨ། དགོངས་དག་དགེ་བཤེས་ལགས་གསུངས་དང་། ད་ཡོང་སྟངས་དེ་འདྲ་ཡོང་ད་ས་སྒོམ་ལམ་ག་འདྲ་ཅིག་སླེབས་ཡོད་ན་དྲན་ཡོད་ཀྱི་རེད། སླེབས་ཡག་དེ་འདྲ་སླེབས་རེད། དང་པོ་སྦྱོར་ལམ་བྱེད་རོགས། སྦྱོར་ལམ་ཟེར་ལབ་འོང་དུས། སྟོང་ཉིད་སྒོམ་དུ་ཡོད་རེད་རོ། སྟོང་ཉིད་སྒོམ་བསྡད་པའི་གནས་སྐབས་སྟོང་ཉིད་སྒོམ་བྱེད་གསལ་ལ་མ་གསལ། སྟོང་ཉིད་སྒོམ་རྒྱག་མཁན་བློ་དེ་རྟོག་པ་རེད། སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་དུ་ཡོད་རེད། ད་དེ་འདྲའི་གི་སྒོམ་རྒྱབ། སྟོང་ཉིད་མངོན་སུམ་དུ་ག་དུས་རྟོགས་སོང་ན། མཐོང་ལམ་ཟེར་ལབ་རེད། མཐོང་ལམ་བར་ཆད་མེད་ལམ་ཟེར་ལབ། མཐོང་ལམ་བར་ཆད་མེད་པའི་གི་ལམ་ཟེར་ལབ་རེད། ད་ད་དུང་སྒོམ་རྒྱབ་དུ་ཡོད་རེད། ད་བདེན་འཛིན་དང་བདག་འཛིན་ཀུན་བརྟགས་ག་དུས་སྤངས་སོང་ན། རྣམ་གྲོལ་ལམ་ཟེར་ལབ་རེད། རྣམ་གྲོལ་ལམ། དེ་གཉིས་ཀ་མཐོང་ལམ་རེད། མཐོང་ལམ་རེད་རོ། ས་དང་པོ་རེད། ས་དང་པོ་རེད། མཐོང་ལམ་རེད་རོ། ས་དང་པོ་རེད། མཐོང་ལམ་རེད། ད་དེ་ནས་དང་པོ་སྒོམ་རྒྱག་ཡ་དེ་བདག་འཛིན་དང་བདེན་འཛིན་ཀུན་བརྟགས་སྤོང་ཡག་གི་ཆེད་དུ་རོ་བ། ཨེ་རེད། སོ་སོ་སྐྱེ་བོ་གནས་སྐབས་སྦྱོར་ལམ་ནས་སྒོམ་རྒྱག་ཡ་དེ། བདག་འཛིན་དང་བདེན་འཛིན་ཀུན་བརྟགས་སྤོང་ཡག་ཆེད་དུ་རོ་བ། ད་སྤོང་ཚར་སོང་། མཐོང་ལམ་གནས་སྐབས་སྤོང་ཚར་སོང་། ད་སྤོང་ཚར་དུས། སྒོམ་རྒྱབ་དེ་ཀྱང་དེ་ནས་ཡར་ལོང་རེད། མཉམ་གཞག་ལ་ལྡང་ཟེར། ད་སྒོམ་རྒྱག་མ་རེད། ད་སྒོམ་མ་རྒྱག་ཚར་དུས། དེ་ལ། དེ་ནས་ད་ཚོགས་བསགས་དགོས་རེད། བསོད་ནམས་ཚོགས་བསགས་དགོས་ཡོད་རེད་ད། བསོད་ནམས་ཚོགས་བསགས་དགོས་ཡོད་རེད། བསོད་ནམས་ཚོགས་བསགས་དགོས་ཡོད་ད། བསོད་ནམས་ཀྱི་ཚོགས་བསགས་བསྡད་དུས་དེའི་གནས་སྐབས་སུ་ས་དང་པོ་རེད། མཐོང་ལམ་རེད། ས་དང་པོ་རེད། མཐོང་ལམ་རེད། ད་དེ་ནས། ད་ཚོགས་ག་ཚད་བསོད་ནམས་ཚོགས་ག་ཚད་བསགས་ཚར་དུས་ཡང་སྒོམ་རྒྱག་རེད་ཕར། ད་ག་རེ་སྤོང་ཡག་ཆེད་དུ་སྒོམ་རྒྱག་ཡོད་རེད་ཟེར་ན། ལྷན་སྐྱེས་སྤོང་ཡག་ཆེད་དུ་སྒོམ་རྒྱག་ཡོད་རེད། ལྷན་སྐྱེས་སྤོང་ཡག་ཆེད་དུ་སྒོམ་རྒྱག་ཡོད་རེད། ད་དེ་སྒོམ་རྒྱག་ཡོང་དུས། ད་དེ་དུས། འདི་ཆགས་འགྲོ་གི་ཡོད། སྒོམ་ལམ་ཆགས་འགྲོ་གི་ཡོད་ད། མཐོང་ལམ་རེད། ད་དུང་མཐོང་ལམ་རེད། ད་ཉོན་མོངས་རགས་པ་རགས་པ་ཅིག་སྤོང་དུས་ས་གཉིས་པ། དེ་ནས་གསུམ་པ་བཞི་པ་ལྔ་པ་ཟེར། ཨ་ནི་སྒྲིབ་པ་དེ་ལ་སྐོར་དགུ། དེ་འདྲའི་པིས་དགུ་བྱས་ནས་རེ་རེ་རེ་སྤོང་འགྲོ་དུས་ས་རེ་རེ་རེ་ཡར་འགྲོ་གི་རེད། ད་གཞི་ནས། གོ་བ་རག་སོང་། ལའོ། ཨ་ནི་ས་དགུ་པ་སླེབས་དུས་ཙ་ནས་ཨ་ནི་ད་ལྷན་སྐྱེས་ཚང་མ་སྤངས་ཚར་བ་རེད། ས་10པ་དེ་ས་10པ་དེ་གི་མཐའ་མ་ད་ཆ་ཚང་སྤོང་རེད་ད། ཨ་ལས། ས་10པ་རྫོགས་དུས་དེ་ནི་སེམས་ཅན་མ་རེད། ད་སངས་རྒྱས་རེད་དེ་ནི། ས་10པ་སེམས་ཅན་རེད། གོ་བ་རག་སོང་། ལའོ། གོ་བ་རག་མི་འདུག་ན། ཡི་གེ་མི་གཉིས་ང་ཚོ་དྲི་བ་གསལ་བོ་གཏོང་རོགས། ཨ་ནི་དེའི་སྐབས་ལ་འདི་ཏོག་ཙམ་བྱས་ཡིན་ད། ད་ང་ཚོ། དགེ་བཤེས་ལགས། སྟོང་ཉིད་མངོན་སུམ་དུ་རྟོགས་ན་ག་རེ་གསུངས་པས། སྟོང་ཉིད་མངོན་སུམ་དུ་རྟོགས་ཡོང་དུས་མཐོང་ལམ། མཐོང་ལམ་ཐོབ་ཡོད་རེད། ཨ་ལས། མཐོང་ལམ། མཐོང་ལམ། ཨོ་ལགས་སེ། མཐོང་ལམ་ཐོབ། དགེ་བཤེས་ལགས། དགེ་བཤེས་ལགས། རྒྱལ་བ་རིན་པོ་ཆེ་ད་ལྟ་འདི་ལམ་ག་བ་ལ་ཕེབས་ཡོད་གསུངས་རེད། སྦྱོར་ལམ་ལ་སླེབས་ཡོད་གསུངས་རེད། འོ་དེ་འདྲས་གསུངས་འདུག་སྔོན་མ་ད་དེ་འདྲའི་སྒོམ་བརྒྱབ་བསྡད་པ་ཡིན་ན་ད་སྐྱེ་ས་ཤོག་བརྒྱབ་པ་ཡིན་ན་ཨ་ནི་སྦྱོར་ལམ་ཐོབ་ས་རེད་དེ་འདྲས་གསུངས་འདུག་ཚོགས་ལམ་པ་དེ་འདྲས་ཀྱི་ཡིད་བཟུང་བའི་སོང་ན་ཨ་ནི་ད་ཀྱི་དཀའ་ལས་བརྒྱབ་པ་ཡིན་ན་སྦྱོར་ལམ་ཐོབ་ས་རེད་གསུངས་འདུག་ཨ་ནི་ང་ཚོ་རྟགས་གསལ་ཏོག་ཙམ་ཏོག་ཙམ་གཏོང་གི་ཡིན་ད། ཤོག་གྲངས་20་ལས་སྐད་ལ། འདི་རྟགས་གསལ་ཏོག་ཙམ་ཏོག་ཙམ་གཏོང་ཡིན་ད། ང་ཚོ་ཏོག་ཙམ་ཏོག་ཙམ་ཚིག་ཁ་ཤས་ཁ་ཤས་རིགས་ལམ་གྱི་ཡོང་ཅིག་འགྲོ་སྟངས་འདྲ་བོ་ཡོད་ར། ཅིའི་ཕྱིར་རྟགས་མ་གྲུབ་ཏོག་ཙམ་ལབ་ཤེས་ན་ཡག་པོ་འདུག་ང་ཚོ་ཡོང་། ད་བྱེ་བྲག་སྨྲ་བ་དེ་ལ་གནད་འགག་ཞེ་པོ་ཞེ་པོ་ཅིག་མི་འདུག་འདི་ནས་མར། ལུང་གི་དྲང་སྲོང་མདོ་ལས། གང་ན་ཐུབ་པའི་གསུང་དེ་དག་ཟེར་བ། གང་རྣམས་ཟེར་བ་ད་ག་རེ་དང་ག་རེ་ཡིན་པ། ཐུབ་པའི་གསུང་དེ་དག་ཟེར་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པ་རེད་བ། གསུང་དེ་དག་ཅེས་གསུངས་པའི་གི་ཕྱིར། ཆོས་ཕུང་84000་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར་ལབ་པ་རེད་ཟེར་བ། ད་དེ་ལུང་གི་དྲངས་པ་རེད། བྱེ་བྲག་སྨྲ་བའི་དེ་འདྲའི་ལུང་དྲངས་རེད། ད་འདི་རེད་ད་ང་ཚོ། གྲུབ་མཐའ་ཟེར་བ་དེ་གཙོ་བོ་གྱི་ང་ཚོ་དེ་འདྲས་ཀྱི་བྱེད་ཆོག་བསམ་བློ་གཏོང་ཐོག་དེ་དེ་འདྲས་ཀྱི་གཏོང་དགོས་རེད་ད། དཔེར་ན་ང་ཚོ་རེད་བ། དེ་སློབ་སྦྱོང་བྱེད་མཁན་ཅིག་ཡིན་པ་ཡིན་ན། ང་ཚོ་འཛིན་གྲྭ་12་འདྲ་བོ་ཅིག་མཐོང་ཡོང་ན། འཛིན་གྲྭ་12་ཅིག་མཐོང་ཡོང་བ་ཡིན་ན། རྒྱ་གར་ཁོ་རང་གི་ཨ་ནི་སིས་ཊེམ་སྟེང་ནས་ངོས་འཛིན་བྱེད་ཐོག་ཅིག་ཐོག་ཨ་རི་གི་ངོས་འཛིན་བྱེད་ཐོག་ཅིག་ཐོག་ཨ་ནི་རྒྱ་མི་གི་ངོས་འཛིན་བྱེད་ཐོག་ཅིག་ཐོག་ངོས་འཛིན་བྱེད་ཐོག་མང་པོ་ཅིག་ཡོད་རེད། ཁོ་འཛིན་གྲྭ་12་མཐོང་བ་དེ་གཅིག་པ་གཅིག་རྐྱང་རེད། ང་འདྲ་བོ་ཡིན་ན་འཛིན་གྲྭ་12་མཐོང་ཡོད་ཁྱག་ཅིག་འདི་ནས་ལས། འཛིན་གྲྭ་12་མཐོང་ན་ཨ་རི་གི་ངོས་འཛིན་བྱེད་ཐོག་ཅིག་ཡོད་རེད། ཁོ་ཁྱོད་རང་འཛིན་གྲྭ་12་མཐོང་བ་རེད་དེ། ཀྱེ་ཀྱེ་རེད། རྒྱ་ནག་གི་ཁྱོད་རང་འཛིན་གྲྭ་12་མཐོང་བ་རེད་དེ། དཔེར་ན་རྒྱ་གར་ལ་ང་འཛིན་གྲྭ་12་མཐོང་ཡིན་ཟེར་ན་ཨ་རི་གི་འོ་ཁྱོད་འཛིན་གྲྭ་12་མཐོང་དང་མཐོང་བ་རེད་དེ་ང་ཚོ་ངོས་ལེན་མེད་ཟེར་ལབ་འདུག་ཁོ་སིས་ཊེམ་དེ་ཁ་ཁ་རེད་དེ་ཡོད་ར། འཛིན་གྲྭ་12་མཐོང་དེ་ཡོད་ར་རོ། ཁོ་འཛིན་གྲྭ་12་ཟེར་མིང་གཅིག་པ་གཅིག་རྐྱང་བཏགས་རེད་རོ་ཁོ་ཚོ། ད་ན་མཐོང་ལམ་ཟེར་ལབ་འོང་དུས་མིང་གཅིག་པ་བཏགས་རེད། སྦྱོར་ལམ་ཟེར་ལབ་འོང་དུས་མིང་གཅིག་པ་བཏགས་ཀྱི། སྒོམ་ལམ་ཟེར་ལབ་འོང་དུས་མིང་གཅིག་པ་བཏགས་རེད། ཡིན་ན་ངོས་འཛིན་བྱེད་ཐོག་ཅིག་ཁ་ཁ་འདུག་ཨ་རི་ཁོ་རང་གི་འཛིན་གྲྭ་12་གི་ཨ་ནི་ཀྱི་ངོས་འཛིན་བྱེད་ཐོག་ཅིག་རྒྱ་ནག་གི་འཛིན་གྲྭ་12་ངོས་འཛིན་བྱེད་ཐོག་ཅིག་རྒྱ་གར་གྱི་འཛིན་གྲྭ་12་ངོས་འཛིན་བྱེད་ཐོག་ཅིག་དེ་ལ་སློབ་སྦྱོང་གི་གནས་ཚད་སྟེང་ལ་ཁ་ཤས་རྩིས་ཀྱི་སྟེང་ནས་རྩ་ཆེན་པོ། ཁ་ཤས་ཚན་རིག་གི་སྟེང་ནས། ཁ་ཤས་ཡོངས་ཀྱི་སྤྱི་ཚོགས་ཞབས་ཞུ་གི་སྟེང་ནས་གལ་ཆེན་པོ་ཡིན་དགོས་པ་དང་ངོས་འཛིན་བྱེད་ཐོག་མི་འདྲ་བ་མང་པོ་འདུག་འོ་དེ་དང་གཅིག་པ་གཅིག་རྐྱང་རེད། ད་གྲུབ་མཐའ་ཟེར་བ་དེ། མཐོང་ལམ་པ་ལབ་དུས་གང་གི་མཐོང་ལམ་པ་ལབ་རེད། ཁྱེད་ཚོ་གི་ལབ་རེད་དེ། བྱེ་བྲག་སྨྲ་བའི་གི་མཐོང་ལམ་པ་ཟེར་དུས་ངོས་འཛིན་བྱེད་ཐོག་ཅིག་ཡོད་རེད། མདོ་སྡེ་པའི་གི་མཐོང་ལམ་པ་ཟེར་དུས་ངོས་འཛིན་བྱེད་ཐོག་ཅིག་ཡོད་རེད། སེམས་ཙམ་པའི་མཐོང་ལམ་པ་ཟེར་དུས་ངོས་འཛིན་བྱེད་ཐོག་ཅིག་ཡོད། དེ་འདྲས་ཀྱི་བསམ་བློར་འཇུག་གི་རེད། ད་ཁྱོད་རང་ཚོ་ཀ་བར་བྱེད་ཐོག་སུ་དང་ཀ་བར་བྱེད་ཐོག་དཔེ་འཇུ་ས་དེ། ཨ་ནི། ད་དེ་བྱེད་དུས། ད་ཁོ་རང་ཚོ་གི་སངས་རྒྱས་ཀྱི་གསུང་བྱ་ཆོག་ཅིག་ཡོད་པ་བྱེད། ད་འཛིན་གྲྭ་12་དེ་ནང་བཞིན་ཡིན་པ་ད་འདི་ནི་མ་ཡིན་ད། བྱང་སེམས་གཟིགས་པ་ཐ་མ་བས། བྱང་ཆུབ་མངོན་དུ་བྱེད་པའི་གནས་ནི་མདོ་ཁམས་ཁོ་ནར་ངེས་པས་དེ་རེད་རོ། ད་ང་ཚོ་དཔེ་ཅིག་ཆ་བཞག་པ་ཡིན་ན། བྱང་སེམས་གཟིགས་པ་ཐ་མ་ཟེར་བ་དེ། བྱང་ཆུབ་སེམས་དཔའ་གཟིགས་པ་ཐ་མ་ཟེར་བ་དེ་ག་རེ་གོ་རྟོགས་ག་རེ་སླེབས་པ་རེད་ཟེར་ན། ད་དེ་ནས་ལས་མར་འཁོར་བ་ལ་ཡོང་མ་རེད་ཟེར་ལབ་པ་རོ། གཟིགས་པ་ཟེར་བ་དེ་སམ་ས་ར་འཁོར་བ་རོ། ཐ་མ་ཟེར་ལབ་འོང་དུས་ད་རྦད་དེ་རྫོགས་འགྲོ་གི་ཡོད་རེད་ཟེར་ལབ་པ་རོ། ང་ཚོ་འཁོར་བ་ལ་སྐྱེ་བ་ལེན་ལེན་བྱེད། ཨ་ནི་བྱང་སེམས་ཚོགས་ལམ་པ། སྦྱོར་ལམ་པ། མཐོང་ལམ་པ། ས་དང་པོ་གཉིས་པ་གོ། བཅུ་པ་ལ་ས་བཅུ་པ་ལ་གཟིགས་པ་ཐ་མ་ཟེར་ལབ། ས་བཅུ་པ་བ་ལ་གཟིགས་པ་ཐ་མ་ཟེར་ལབ། ད་དེ་ནས་ལས་རྫོགས་འགྲོ་གི་ཡོད་ར། སངས་རྒྱས་ཆགས་འགྲོ་གི་ཡོད་ར། བྱང་སེམས་གཟིགས་པ་ཐ་མ་བས། བྱང་ཆུབ་མངོན་དུ་བྱེད་པའི་ཚེ། བྱང་ཆུབ་ཟེར་བ་དེ་སངས་རྒྱས་པའི་གི་ཚེ་ཟེར་ལབ་རོ། སངས་རྒྱས་པའི་གི་ཚེ། བྱང་ཆུབ་མངོན་དུ་བྱེད་པའི་ཚེ། གནས་ནས་ག་བ་ལ་སངས་རྒྱས་ཀྱི་རེད་ཟེར་ན། མདོ་ཁམས་ཁོ་ནར་ངེས་པ་རེད་ཟེར་བ། མདོ་ཁམས་ཁོ་ནར་ངེས་པ་རེད། ཁམས་གསུམ་ཡོད་རོ་ང་ཚོ། གཟུགས་ཀྱི་ཁམས། གཟུགས་མེད་ཁམས། འདོད་པའི་ཁམས་ཟེར། ཨ་ནི་ཁམས་གསུམ་ཡོད་རེད། དེའི་ནང་ནས་འདོད་པའི་ཁམས་ཁོ་ན་ལ་སངས་རྒྱས་ཀྱི་རེད། ད་འདི་རེད་རོ། ཁོ་ཚོ་ང་ཚོ་འདི་རེད་ད། སངས་རྒྱས་ཟེར་བ་དེ་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དང་ཁོ་ཚོ་ག་གེ་གེ་ངོས་ལེན་བྱེད་ཀྱི་ཡོད་རེད་རོ། ངོས་ལེན་བྱེད་ཀྱི་ཡོད་རེད། ཨ་ནི་དེ་བཞིན་དུ། རྒྱལ་ཁབ་སུ་དང་སུ་ཡིན་ན་སློབ་གྲྭ་མཐོང་བ་ལ་འཛིན་གྲྭ་12་མཐོང་དགོས་རེད་ཟེར་ལབ་རེད་རོ། གང་ག་འཛིན་གྲྭ་12་མཐོང་དགོས་རེད། ད་མཐོང་མཐོང་དེ་ལ་འཛིན་གྲྭ་12་མཐོང་ས་དེ་ལ། ཨ་ནི་ཀྱེ་སོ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 ་ཁ་ཤས་སློབ་གྲྭ་ནང་མཐོང་དགོས་རེད་ཟེར་ཟེར་ནོ། ཁ་ཤས་སློབ་གྲྭ་ནས་ཡིན་དགོས་ཡ་ཡོད་མ་རེད། སོ་སོ་ནང་ལ་སྐོར་སྐྱེས་ན་འགྲིག་རེད་ཟེར་ཡ་འདྲ་བོ། རྒྱལ་ཁབ་རེ་རེ་ལ་སིས་ཊམ་རེ་རེ་ཡོད་ཀྱི་རོ། ཡ་མ་འདྲ་མ་འདྲ་ཡོད་ཀྱི་རོ། འོ་དེ་ནང་བཞིན་ལབ་འོ་རེད་ཁོ་ཚོ། ག་རེ་ཟེར་ན་བྱེ་བྲག་སྨྲ་བའི་གི་སངས་རྒྱས་ས་དང་པོ་སངས་རྒྱས་ས་དེ་འདོད་པའི་ཁམས་ཡིན་དགོས་རེད་ཟེར་ལབ། ཁོ་དཔེ་མཚོན་དེ་ཤཱཀྱ་ཐུབ་པ་གཅིག་པུ་བཞག་ཡོད། ཤཱཀྱ་ཐུབ་པ་དེ་འཛམ་བུ་གླིང་འདི་ལ་སངས་རྒྱས་པ་རེད་ཟེར་ལབ་སོང་། རྡོ་རྗེ་གདན་ལ་སངས་རྒྱས་པ་རེད་ཟེར་ལབ་སོང་། བྱེ་བྲག་སྨྲ་བའི་གི་ཨེ་རེད། གྲུབ་མཐའ་གོང་མ་དེ་ཚོ་དེ་མ་རེད་ཟེར་ལབ་སོང་། ག་བ་ལ་སངས་རྒྱས་པ་རེད་ལབ་སོང་། ཁ་ཚོ་ཏོག་ཙམ་འགྲོ་བར་ད་ང་ཚོ། དགའ་ལྡན་ལ་རེད། འོག་མིན་གནས་ལ་སོང་རེད། འོག་མིན་ནི། འོག་མིན་གཏུམ་མོ་གི་གང་ཡིན་རེད་རེད། བྱང་ཆུབ་སེམས་དཔའ་སངས་རྒྱས་ས་དང་པོ་དེ་གནས་འོག་མིན་ཡིན་ཟེར་ལབ་རོ། གནས་འོག་མིན་ཟེར་བ་དེ་ལ་སངས་རྒྱས་ནས། ད་གང་ང་ཚ་དེ་རོ། ལྷ་སའི་གི་ཇོ་བོ་དེ། ཨ་ནི་ཤཱཀྱ་ཐུབ་པའི་གི། ད་སྐྱེ་རྒྱུད་སྔ་མ་འདྲ་བོ་འོག་མིན་ལ་སངས་རྒྱས་མཁན་དེ་ཡིན་ལབ་རོ། དེ་ནས་ཚུར་དགའ་ལྡན་ལ་ཚུར་སྐྱེ་བ་ལ་དགའ་ལྡན་ལས་འདི་ན་མར་སྐྱེ་བ་བླངས་པ་རེད་ལབ་ཡོད་རོ། འོ་དེ་རེད། དེ་རྫོགས་པ་དེ་རེད། རེད་བ། སངས་རྒྱས་ཡིན་པ་གཅིག་པ་རེད་དེ་སངས་རྒྱས་ས་ཁ་ཁ་རེད་ལབ་རོ། ཁོ་རང་གཉིས་འདོད་པ་མ་མཐུན་པ་ཅིག་སླེབས་སོང་། དེ་གནད་འགག་དེ་རེད། འོ་འདི་མ་འདྲ་བ་མ་འདྲ་བ་ག་རེ་འདུག་དེ་འདྲའི་དེ་དེ་འདྲའི་རྒྱུ་ཤོག་དེ་དེ་ག་རེད། བྱེ་བྲག་སྨྲ་བ་ཁོ་རང་གཅིག་པ་རེད་མ་གཏོགས་གཞན་དག་ག་གེ་གི་འོག་མིན་ལ་སངས་རྒྱས་ཀྱི་རེད་ལབ་རེད་ག་གེ། དེ་འགྲིག་སོང་། དེ་ཟེར་བ་ཆགས་སོང་། འདི་དེ་ལ་ལབ་འདུག་འོག་མིན་སྟུག་པོ་བཀོད་པ་དང་། འོག་མིན་སྟུག་པོ་བཀོད་པ་སྟུག་པོ་བཀོད་པ་ཟེར་ཡ་སོ་དེ་དང་། ལོངས་སྐུའི་རྣམ་གཞག་ཁས་མི་ལེན་ལ། ལོངས་སྐུ་ཟེར་བ་ཅིག་ཡོད་མ་རེད་ཟེར་ལབ་རེད་བྱེ་བྲག་སྨྲ་བས། ག་རེ་ཟེར་ན། ངེད་ཚོ་འོག་མིན་ལ་སངས་རྒྱས་མཁན་དེའི་མིང་ལ་ལོངས་སྐུ་ལབ་རོ། སྐུ་བཞི་དེ་ལ་ག་རེ། ལོངས་སྐུ་སྤྲུལ་སྐུ། ཆོས་སྐུ། ཨ་ནི་ཡེ་ཤེས་ཆོས་སྐུ་ངོ་བོ་ཉིད་སྐུ་ཟེར་རོ། མ་རེད་ཆོས་སྐུ་སྤྲུལ་སྐུ། ཆོས་སྐུ། ཆོས་སྐུ་ལོངས་སྐུ་སྤྲུལ་སྐུ། ངོ་བོ་ཉིད་སྐུ་ཡེ་ཤེས་ཆོས་སྐུ། འོ་འདིའི་ནང་ནས་ཨ་ནི་ལོངས་སྐུ་ཟེར་བ་དེ་ཡོད་མ་རེད་ཟེར་ལབ་པ་རེད་བྱེ་བྲག་སྨྲ་བས། དེ་ཁོ་རང་གི་སིས་ཊེམ་གྱི་རེད་རོ། ཁོ་རང་གི་བསམ་ཚུལ་གྱི་རེད་རོ། ག་རེ་ཟེར་ན་དེ་ཡོང་ས་ཡོད་མ་རེད། ཤཱཀྱ་ཐུབ་པ་འཛམ་བུ་གླིང་དེ་ལ་སངས་རྒྱས་རེད། རྡོ་རྗེ་གདན་ལ་སངས་རྒྱས་རེད་ལབ་དུས་འོག་མིན་ལ་སངས་རྒྱས་མ་རེད་ཟེར། འོག་མིན་གོ་ཡ་ཁོ་རང་ཡོད་མ་རེད། འོག་མིན་ག་གེ་གི་ཕན་ཐོགས་ཡོད་མ་རེད་ཁོ་ལ། དགེ་བཤེས་ལགས་འོག་མིན་ལབ་ན་ག་རེ། ས་ཆ་གཅིག་གི་དེ་འདྲའི་འགྲོ་ད་ནི། གནས་འོག་མིན་ཟེར་བ་དེ་འདི་རེད་རེད་བ་ད་དེ། ཞིང་ཁམས་ཅིག་རེད་བ་དགེ་བཤེས་ལགས། ཞིང་ཁམས་ཅིག་རེད་ཞིང་ཁམས་ཅིག་ད་འདི་སྤྱིར་བཏང་གི་གཟུགས་ཁམས་གནས་རིས་17གི་ནང་ལ་འོག་མིན་ཟེར་བ་ཅིག་ཡོད་རེད། དེའི་འོག་མིན་དེ་དང་ད་ལྟ་སངས་རྒྱས་གང་ག་སངས་རྒྱས་སའི་འོག་མིན་ཟེར་བ་དེ་ཁ་ཁ་རེད་ཟེར་ལབ་རེད། ད་འོག་མིན་པ་ཟེར་དུས་མཐོ་ཤོས་མཐོ་ཤོས་ཅིག་ལབ་རེད། འོག་མིན་པ་ཟེར་དུས་ཀྲོག་ཀྲོག་འོག་མིན་པ་ཟེར་ལབ་འོང་དུས་མཐོ་ཤོས་མཐོ་ཤོས་དེ་ལབ་རེད། ཞིང་ཁམས་ཅིག་རེད། དེ་ཚོ་ཁྱོད་ཚོ་དྲི་བ་འདུག་ན་དྲི་བ་གཏོང་ཨ་ངེད་ཚོ། ན་གང་ག་མི་རེ་རེ་ལ་དོགས་པ་རེ་རེ་ཡོད་རེད། ཡོད་རུང་ཁྱོད་རང་ཚོ་མ་ཅིག་དོགས་པ་ག་རེ་ཟེར་ན་ག་རེ་འདུག་བ་ཡིན་ན་ཁྱོད་ཚོ་ཁུ་སིམ་སིམ་མ་བསྡད་གང་གི་དྲི་བ་གཏོང་ན་རེད་བ། སོ་རྒན་ལགས་ད་འདི་བྱེ་བྲག་སྨྲ་བ་གིས་སངས་རྒྱས་འདོད་ཁམས་ནས་སངས་རྒྱས་རེད་ལབ་དགོས་རེད། རེད། ཨ་ལས། ཨ་ནི། ང་ཚོ་ཡ་ད་ལྟ་གྲུབ་མཐའ་གཞན་པ་གིས་སངས་རྒྱས་འདི་ང་ཚོ་ཤཱཀྱ་མུ་ནི་ཡ་ད་དེ་ཁ་ལ་འཛམ་གླིང་ལ་རྒྱ་གར་ལ་འདི་འདུག་ཕེབས་དེ་འདྲ་བྱས་འདི་ཚང་མ་ང་ཚོ་གི་ད་འདི་རྣམ་པ་ཅིག་རེད་མ་སངས་རྒྱས་སྔོན་རྒྱས་ཚར་ལབ་དགོས་རེད། སྔོན་མ་ནས་འོག་མིན་ལ་སངས་རྒྱས། སྔོན་མ་ནས་རྒྱས་ཚར་གྱི་རེད། གནས་འོག་མིན་ལ་སངས་རྒྱས་ཚར། གནས་འོག་མིན་དེ་ཞིང་ཁམས་རེད། གནས་འོག་མིན་དེ་ད་ང་ཚོ་འཁོར་བ་གི་གཟུགས་ཁམས་གཟུགས་མེད་ཁམས་འདི་འདྲ་ནང་ལ་ཡོད་མ་རེད། འདི་འཁོར་བ་ཁོ་ན་ནང་ལ་ཡོད་མ་རེད། འདི་འཁོར་བའི་གི་ནས་ཐར་པ་ཐོབ་ཚར་ནས་རྗེས་ལ་ནི་ཁམས་འདྲ་མི་འདྲ་ཡོད་སྐྱོ་ན་ནི་གནས་འོག་མིན་དེ་འོ་འདི་ཞིང་ཁམས་ཅིག་རེད་ལབ་དགོས་རེད། ད་རོ་ད། ག་རེ་ཟེར་ན་འོག་མིན་ཟེར་བ་དེ་ཁམས་གསུམ་ནང་ལ་བརྩི་གི་མ་རེད། ཁོ་རང་ཞིང་ཁམས་ཀྱི་དཔེ་དེ་ལོག་པ་རེད། སྤྲུལ་གཞི་ད་ཟེར་བ་དེ་མ་རེད་འོག་མིན་ཟེར་བ། སྤྲུལ་གཞི་ད་ཟེར་ལབ་མི་འདོད། སྤྲུལ་གཞི་ད་ཟེར་བ། སྤྲུལ་གཞི་ད་དེ་དགའ་ལྡན་གྱི་གནས་གསུངས་པ་མ་རེད། སྤྲུལ་གཞི་ད་དགའ་ལྡན་ལ་དགའ་ལྡན་ཨ་ལས་འདི་ལབ་རེད། སྤྲུལ་གཞི་ད་མ་རེད་ད། ཨ་ཤི་ཨ་ཤི་ག་རེ་ཟེར། དེ་ཚིག་མཛོད་དེ་ཚོ་ནི་ཡོད་རེད། ག་རེ་ཟེར་དེ་མིང་ལ། ཨ་ཤི། ད་ཡག་པོ་བྱས། དྲན་མ་སོང་། ཨ་ཤི་ཨ་ཁི་ཙེ་ལབ་རྒྱག་ཆོག་སོ། ད་གོང་ལྟར་གྱི་ཡོད་རེད། ད་གོང་ལྟར་དེ་ཁྱེད་ལབ་ཆོག་དེ་ད་ག་རོ་རེད། ག་རེ་ཟེར་ན། ནི་ད་ལྟ་དེ། གཟུགས་དང་གཟུགས་མེད་འདོད་པའི་ཁམས་ནང་ལ་གང་ཡང་ཡོད་མ་རེད། ད་བསམ་བློ་གཏོང་དགོས་ཡ་དཔྱད་པ་བྱེད་དགོས་ཡ་གཙོ་ཤོས་གཙོ་ཤོས་ཀྱི་ག་རེ་ཡོད་རེད་ཟེར་ན། བྱེ་བྲག་སྨྲ་བའི་གི་ལབ་ཕྱོགས་དེ་ལ་སངས་རྒྱས་དེ་ལ་ཤཱཀྱ་ཐུབ་པ་མ་གཏོགས་ཨེ་ཡོད་བསམ་ས་ཞིག་ཡོད་རེད། ཁོ་རང་གི་བསམ་བློ་ཏོག་ཏོག་བྱས་ན་སངས་རྒྱས་སུ་ལབ་འོང་དུས་ཤཱཀྱ་ཐུབ་པ་མ་གཏོགས་ཕལ་ཆེར་ཡོད་ས་མ་རེད་བསམ་ས་ཞིག་ཡོད་རེད། ཁོ་རང་གི་བསམ་བློ་ཏོག་ཏོག་བྱས་ན་འདོད་པའི་ཁམས་ལ་སངས་རྒྱས་དགོས་རེད། རྡོ་རྗེ་གདན་ལ་སངས་རྒྱས་དགོས་རེད་ཟེར་ལབ་ཚར་དུས་ཤཱཀྱ་ཐུབ་པ་མ་གཏོགས་པ་ལ་སངས་རྒྱས་མང་པོ་ཅིག་ཁས་ལེན་ཡོད་ས་མ་རེད་བསམ་ས་ཞིག་ཡོད་རེད། གནས་བརྟན་སྡེ་པ་དེ་ཚོ་གོང་མ་དེ་ཚོ་ནས་སོང་ན་ལྷ་མང་པོ་མཐོང་ཡ་མི་འདུག་སངས་རྒྱས་སྐུ་གཅིག་པུ་ཟེར་འདུག་ཨ་ནི་དེའི་གི་རོ། བྱང་སེམས་ཉེ་བའི་སྲས་ཀྱིས་ཟེར་བ་ཡོད་རེད་རོ། དེའི་ག་རེ་ཟེར་ན་བྱང་ཆུབ་སེམས་དཔའ་བྱམས་པ་དང་དེ་ཚོ་བྱང་ཆུབ་སེམས་དཔའ་ཁས་ལེན་ཡོད་རེད་ཁོ་ཚོ། སངས་རྒྱས་མང་པོ་ཡོད་མ་རེད། གནས་བརྟན་སྡེ་པའི་གི་དགོན་པ་ག་བ་སོང་ན་ཤཱཀྱ་ཐུབ་པའི་སྐུ་མ་གཏོགས་ཡོད་མ་རེད། སངས་རྒྱས་དེ་ང་ཚོ་གི་ལྷ་ཁོ་དེ་ཀྱི་ག་རེ་ཟེར་ན་ཡི་དམ་ཟེར་ཡ་ཙར་ཙར་གཅིག་ཡོད་མ་རེད། སངས་རྒྱས་སྐུ་མ་གཏོགས་གཅིག་ཡོད་མ་རེད། སངས་རྒྱས་ཟེར་ལབ་འོང་དུས་ཕལ་ཆེར་ཤཱཀྱ་ཐུབ་པ་མ་གཏོགས་ཁས་ལེན་ཡོད་ས་མ་རེད་བསམ་ས་ཞིག་ཡོད་རེད། འདི་ལ་ལྟ་བ་ཡིན་ན་དེ་འདྲའི་འདྲ་བ་ཅིག་སླེབས་འདུག་ཁོ་རང་། དགེ་བཤེས་ལགས་ཨ་ནི་འདོད་ཁམས་ལབ་ན་ཨ་ནི་ད་ལྟ་ང་ཚོ་འཇིག་རྟེན་ཁོ་རང་ལ་ལབ་དགོས་ར། ང་རང་ཚོ་ང་ཚོ་བསྡད་ས་དེ་ལ། ང་ཚོ་བསྡད་ས་རེད། ང་ཚོ་འདི་རེད་རོ། འདོད་པའི་ཁམས་ལབ་ཡོང་དུས། ག་རེ་ཟེར་ན་མིག་གིས་གཟུགས་མཐོང་ཡ་འོ་ཅོག་ཨ་ནི་སྣ་བུག་གིས་དྲི་མ་སྣོམ་ཡ་འོ་ཅོག་ཨ་མཆོག་གིས་སྒྲ་ཉན་ཡ་འོ་ཅོག་ཁ་ཤས་ཨ་མཆོག་སྒྲ་ཉན་ཡོད་རེད། ཁ་ཤས་སྣ་བུག་དྲི་མ་སྣོམ་ཡོད་རེད། ཁ་ཤས་ཀྱིས་ཁ་ལག་ཟ་ཡོད་རེད། ཁ་ཤས་དུག་ལོག་གོན་ཡོད་རེད། དེ་འདྲའི་ལོངས་སུ་འདོད་པའི་འདོད་ཡོན་ལོངས་སུ་སྤྱོད་ས་ཅིག་ལ་འདོད་ཁམས་ཟེར་ལབ། ད་གཟུགས་དང་གཟུགས་མེད་ལ་དེ་དགོས་མ་རེད་ལབ་པ་རོ། ཡ་གོང་མ་ལས་ཟེར་དུས་འདོད་ཡོན་ལ་ལོངས་སྤྱོད་དགོས་མ་རེད་ཟེར་ལབ་པ་རོ། ཏིང་ངེ་འཛིན་ཟེར་ས་འདི་གི་རེད་ཟེར་ལབ་པ་རོ་ཁོ་ཚོ། འདོད་ཁམས་དགེ་བཤེས་ལགས། འོ་རུ་ཁྲིའུ་འདི་ཚུ་དེ་ར། དགེ་བཤེས་ལགས་ཨ་ནི་ང་ཚོ་ད་ད་ལྟ་འདི་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་པ་12་དང་ད་སངས་རྒྱས་བཅོམ་ལྡན་འདས་འདི་ཚེ་ག་རེ་ས་ག་ཟླ་བའི་ཚེས་པ་15་ལ་སངས་རྒྱས་རེད་ལབ་ཡ་འདི་ཚོ་ཨ་ནི་འདི་ཚོ་བྱེ་བྲག་སྨྲ་བ་ག་ཅིག་འདི་ལ་འགྲོ་གི་རེད་ཤི་ཤ། འདི་ལབ་ད། སངས་རྒྱས་པའི་གི་མཛད་པ་ཟེར་ལབ་དོ། སངས་རྒྱས་པའི་གི་མཛད་པ་ལབ་དོ། མཛད་པ་ལབ་འོང་དུས་དངོས་གནས་མ་རེད་ལབ་རེད། ཨ་ལེ་འདི་ད་མཛད་འདི་དེ་གི་མཛད་པ་བསྟན་གནང་རེད་ཟེར། མཛད་པ་བསྟན་རེད། ང་ཚོ་ལ་དེ་འདྲས་ཀྱི་སངས་རྒྱས་པའི་གི་མཛད་པ་མྱ་ངན་ལས་འདས་པའི་ཚུལ་བསྟན་རེད་ལབ་དོ། དེ་བླ་མ་དང་དེ་འདྲས་གྲོངས་འགྲོ་དུས་མྱ་ངན་ལས་འདས་པའི་ཚུལ་དེ་རྡོ་རྗེ་ཆོས་ལ་བསྐུལ་བའི་ཆེད་དུ་མྱ་ངན་ལས་འདས་པའི་ཚུལ་བསྟན་ཡོད་རེད། མྱ་ངན་འདས་ཡོད་མ་རེད་ལབ་དོ། མཛད་པ་ལབ་ས་བའི་ཆོས་ལ་དངོས་གནས་མ་རེད་ལབ་རེད། ཨ་ལེ་ལགས་སོ་ལགས་སོ། ང་ཁྱོད་ཚོ་དྲི་བ་ག་ཚོད་འདུག་ན་གཏོང་ན་ཡག་པོ་འདུག་རོ། ང་ཚོ་མང་ཤེས་འདུག་འདི་ལ་ད་འོག་མིན་སྟུག་པོ་བཀོད་པ་དང་ལ་སྟུག་ས་ད་ད་ད་ཞིབ་འཇུག་སྟུག་པོ་ལབ་ན། ད་དེ་མཉམ་དུ་སྦྱར་དོ། སྟུག་པོ་བཀོད་པ་ཟེར་ལབ་འོང་དུས་སྐྱེ་ཏོ་སྟུག་ཟེར་བ་དེ་ཤིང་ནགས་མཐུག་པོ་ཟེར་ཡག་དེའི་སོགས་འདྲ་བོ་གྱུར་བ་དེ་ག་རེ་གོ་བ་སླེབས་འོང་ན། ད་ཁོ་མཐུག་པོ་ཡོང་ཡག་དེ་ག་རེ་མཐུག་ཡག་མཐུག་པོ་ཡིན་ན་ད་ཁོ་རྒྱ་ཡག་རྒྱུ་གྱུར་བ་བྱང་ཆུབ་སེམས་དཔའ་ཡིན་ན་གནས་དེ་ལ་སྟུག་པོ་བཀོད་པ་ཟེར་ལབ་དོ། སྟུག་ཟེར་བ་དེ་མཐུག་པོ་ཟེར་བ་དེ་རང་ང་ཚོ་ཐེག་ཟེར་བ་དེ། ཨ་ཀ་ནི་འགྲོ་ཅི་ལ་ཞིག་འདི་འདི་ད་ལྟ་ཌིག་ཤ་ནི་རི་ཨ་ཀ་ནི་ལ་ཞིག་ཨ་ཀ་ནི་རེད་ཨོ། ཨ་ཀ་ནི། ཨོ་ཨ་ཀ་ནི་རེད་ཨོ། AKANI། ཨ་ཀ་ནི་རེད་ཨ་ཀ་ནི། ཁ་ལོར་ཨ་ཀ་ནི་ལ་ནི། འོག་མིན། ད་འདི་མིང་ལ་ཡིན་ས་རེད། མིང་ལ་འོག་མིན། སཾ་སྐྲྀཏ་ལ་ཨ་ཀ་ནི་ལ་རེད། ཨ་ལེ། སྟུག་པོ། ཨ་ལེ་ཨ་ལེ་ད་འོག་མིན། ལགས་སོ། ད་སྤྱིར་བཏང་གི་དེ་འོག་མིན་དང་ཨ་ཀ་མི་འདྲ་བོ་ཁས་ལེན་དགོས་མ་རེད་ལབ་ཡོད་ས་རེད་གཙོ་བོ། ཨ་རེད། ཨ་ཀ་ནི་ཁས་ལེན་མ་རེད་ལབ། ལོངས་སྐུ་གི་རྣམ་གཞག་ཁས་མི་ལེན་ཏེ། ལོངས་སྐུ་ཟེར་བ་དེ་ཁས་ལེན་མ་རེད། དེར་མ་ཟད་ད་དུང་དེའི་ཚིག་མ་རེད་ད། རྣམ་མཁྱེན་ཡོང་མི་འདུག་ཐོག་རྣམ་མཁྱེན་ཟེར་བའི་གི་དེའི་མིང་དེ་ཁས་ལེན་མ་རེད། ད་དེ་ཁྱད་པར་གང་མི་འདུག་རོ། དེ་ལྟར་ཁོ་རང་གི་བྱེ་བྲག་སྨྲ་བའི་གི་ད་མཚན་ཉིད་རིག་པ་མང་པོ་གཙོ་གལ་དེ་ཚོ་རྣམ་མཁྱེན་ཁས་ལེན་མ་རེད། རྣམ་པ་ཁས་ལེན་མ་རེད་ཟེར། རང་རིག་ཁས་ལེན་མ་རེད། དེ་འདྲ་མང་པོ་ཅིག་ལབ་དེར་ད་གང་ལྟར་སངས་རྒྱས་ཀྱི་རྒྱུད་ལ་རྣམ་མཁྱེན་ཟེར་བ་ཅིག་ཐ་སྙད་ཅིག་ཡོད། དེའི་ཐ་སྙད་དེ་ཁས་ལེན་མ་རེད་ཟེར་ལབ་པ་རེད། གཞན་པ་སངས་རྒྱས་ཀྱི་མཁྱེན་པ་ད་ཁས་ལེན་རེད། རྣམ་མཁྱེན་ཞེས་པའི་ཚིག་དེ་ཁས་ལེན་མ་རེད་ཟེར་ལབ་པ་རེད། འདི་ཁྱད་པར་ཞེ་པོ་ཞེ་པོ་ཟེར་མཁན་ཡོད་མ་རེད། ང་ཚོ་གལ་ཆེན་པོ་ཟེར་མཁན་མེད་པ་ཅིག་དེ། ཐེག་པ་གསུམ་གྱི་དགྲ་བཅོམ་པ་ལ་ལྷག་བཅས་པས་ཁྱབ་སྟེ། དེ་གནད་འགག་ཆེན་པོ་གཅིག་རེད་ད་དེ། ཐེག་པ་གསུམ། ཐེག་པ་གསུམ་དེ་ལ་ག་རེ། ཉན་ཐོས་རང་རྒྱལ་ཐེག་ཆེན་གསུམ་རོ། དགྲ་བཅོམ་པ་ཟེར་བ་དེ་ང་ཚོ་དེ་རོ། ཨ་ར་ཧ་ཟེར་ཡ་ཅོ། དགྲ་བཅོམ་པ་ཟེར་བ་དེ་རོ། དེ་ལ་ལྷག་བཅས་པ་ཡིན་པའི་གི་ཁྱབ་རེད་ལབ་རེད། ལྷག་བཅས་དང་ལྷག་མེད་ཟེར་བ་ཅིག་ལབ་ཡ་ཡོད་རེད། དགྲ་བཅོམ་པ་དེ་ལ་ལྷག་བཅས་དང་ལྷག་མེད་ཟེར་ལབ་ཡ་ཡོད་རེད། ལྷག་བཅས་དང་ལྷག་མེད་ཟེར་ལབ་ཡོང་དུས། སྔོན་མ་ལས་ཉོན་དབང་གིས་བྱུང་བའི་ཕུང་པོ་དེ་ཁོ་ལ་འདུག་ན། ལྷག་མ་དང་བཅས་པ་རེད་ཟེར། ག་རེ་ལྷག་མ་དང་བཅས་པ་རེད་ཟེར། ལས་ཉོན་དབང་གིས་བྱུང་བའི་ཕུང་པོ་དེ་ཁོ་ལ་ལྷག་བཞག་ལབ་པ་རེད། ལྷག་མ་དང་བཅས་པ། ད་དེའི་ག་རེ་བྱེ་བྲག་སྨྲ་བས་ག་རེ་ལབ་པ་རེད་ཟེར་ན། སངས་རྒྱས་ཤཱཀྱ་ཐུབ་པ་དེ་དང་པོ་སྐྱེ་འོང་དུས་ལས་ཉོན་དབང་གིས་བྱུང་བ་རེད་བ་ཟེར་ལབ་པ་རེད། དང་པོ་སངས་རྒྱས་མ་རེད་བ་ཟེར། ཁོ་རང་ལས་ཉོན་དབང་གིས་བྱུང་བ་རེད་བ་ཟེར། ཁོ་རང་སངས་རྒྱས་ཚར་ན་ཡང་ཕུང་པོ་དེ་སྡུག་བདེན་རེད། ཁོ་རང་ཕུང་པོ་དེ་སྡུག་བདེན་རེད། ཁོ་ལས་ཉོན་དབང་གིས་བྱུང་བའི་ཕུང་པོ་དེ་ལྷག་ཏུ་ཡོད་རེད། ད་དེ་ནས་མར་མྱ་ངན་ལས་འདས་ནས་ཡང་བསྐྱར་ཚུར་སྐྱེ་བ་ཅིག་བླངས་ན་ལྷག་མེད་ཟེར་ལབ་རེད། ག་རེ་ཟེར་ན་སྔོན་མའི་ལས་ཉོན་དབང་གིས་བྱུང་བའི་ཕུང་པོ་དེ་མེད་པ་ཆགས་ཚར་རོ། འོ་དེ་འདྲ་ཡོད་མ་རེད་ཟེར་ལབ། བྱེ་བྲག་སྨྲ་བས་གི། སངས་རྒྱས་མྱ་ངན་ལས་འདས་ན་ཨ་ནི་ད་ག་རང་རྫོགས་ཚར་རེད། ཚུར་སྐྱེ་བ་ལེན་ཡ་ཡོད་མ་རེད་ཟེར་ལབ་ད། དགྲ་བཅོམ་པ་ཤི་ན་རིག་པ་འཆི་བ་མཚམས་རྒྱག་གི་མ་རེད་ཟེར་ལབ་རེད། དགྲ་བཅོམ་པ་ཤི་ཚར་ན་ཚུར་སྐྱེ་བ་ལེན་ཡ་ཡོད་མ་རེད་ཟེར་ལབ་རེད། བྱེ་བྲག་སྨྲ་བའི་ལྟ་གྲུབ་ནང་ལ། ལྷག་མེད་པ་ཟེར་བ་དེ་ག་འདྲས་ཀྱི་རེད་ཟེར་ན། དགྲ་བཅོམ་པ་ཆགས། ཡང་བསྐྱར་ཕར་ཅིག་ཤི། ཚུར་ཅིག་སྐྱེ་བ་ལེན་ཡོང་དུས་ད་ལས་ཉོན་ཡོད་མ་རེད་བ། སྐྱེ་བ་ལེན་ཡས་ཀྱི་རྒྱུ་ལ་ལས་ཉོན་ཡོད་མ་རེད་བ། དགྲ་བཅོམ་པས་སྤངས་ཚར་བ། ཨ་ནི་དེ་ཡིན་དུས། དེའི་དགྲ་བཅོམ་པ་དེ་ལ་ལྷག་མེད་ལབ་རེད། དེ་ཡིན་ན་ཡང་བྱེ་བྲག་སྨྲ་བས་ལྷག་མེད་པ་ཟེར་བ་དེ་ཡོད་མ་རེད། ག་རེ་ཟེར་ན་ཤི་ཚར་ན་ཚུར་སྐྱེ་བ་ལེན་ཡ་ཡོད་མ་རེད་ཟེར་ལབ་དགྲ་བཅོམ་པ། ཨ་ལེ། དེ་ལྷག་བཅས་དང་ལྷག་མེད་ལབ་ཡ་དེ། ང་རང་སྔོན་མ་སེམས་པ་ལ་ཤར་ཡ་དེ་ག་རེ་ཤར་གི་འདུག་ཟེར་ན། ང་རང་ཚོ་ད་ལུས་རྟེན་འདི་ད་སྔོན་མ་གི་ལུས་རྟེན་འདི་ལྷག་ཡོད་དུས་ཙམ་པ་ལ་ད་སྒོམ་རྒྱབ་རྒྱབ་སངས་རྒྱས་བྱས་ད་གྲོངས་མེད་ན། ཨ་ནི་ལྷག་བཅས་བྱ་བ་བྱས་ཁ་ཚ་གཟུགས་འདི་བསྡད་བསྡད་ཡོད་ར། ད་ཡིན་ནའི་འདི་གྲོངས་ཚར་དུས་ཙམ་པ་ལ་གྲོངས་ཚར་གཟུགས་པོ་ཚ་མེད་ནས་སངས་རྒྱས་ན་ཨ་ནི་ལྷག་མེད་དུ་གོ་བསྡད་ཡོད། ད་འདི་ནི་གོ་བ་ཏག་ཏག་འགྲིག་གི་ཡོད་ས་མ་རེད། ཁག་ཁག་ཡིན་ཟེར། ག་འདྲ་ཟེར་ཡོང་ཆ་གི་ལོ་ཏག་ཏག་དེའི་མདོག་ཏུ་མི་འདུག་དང་པོ་ཅིག་ལྟ་ན་མ་གཏོགས་གོ་ཡ་ཚོར་ཡ་ཞེ་དྲག་སླེབས་མ་སོང་དང་པོ་ཁོ་རང་ལ། མ་རེད། ང་རང་གི་ཚན་པ་གོ་ཡ་ལ་སྔོན་མ་འདི་འདྲ་རུ་གོ་མྱོང་། ལྷག་བཅས་དང་ལྷག་མེད་ཁྱད་པར་འདི། གལ་སྲིད་ད་ལྟ་ང་ཚོ་ལུས་རྟེན་འཁོར་བ་དེ་ན་ཡོད་བྱས་ད་འདི་ལུས་རྟེན་འདི་ཡོད་པའི་སྐབས་ལ་སྒོམ་བརྒྱབ་ནས་ད་སངས་རྒྱས། ཨ་ནི་གྲོངས་མེད་པའི་སྐབས་ལ་སངས་རྒྱས་ན་ལུས་རྟེན་འདི་ཡོད་པའི་སྐབས་ལ་ནི་ལྷག་བཅས་པ་བྱས། ད་ཡིན་ནའི་སྒོམ་བརྒྱབ་བརྒྱབ་ད་ལུས་རྟེན་འདི་བཞག་བྱས་ཤི་ནས་སངས་རྒྱས་ཀྱི་ཡོད་ན་ཁོ་ལྷག་མེད་ཆགས་ཀྱི་ཡོད་རེད། དེ་ཨེ་འདྲས་ཀྱི་རེད། ད་སྐྱིད་ཏོ་ཕྱེད་ཀ་ས་གོ་ཤག་ད། ཕྱེད་ཀ་གོ་བདེ་བ་ཟིག་གོ་བདེ་བ་ཡིན་ཙང་དེ་མ་རེད། Something is better than nothing ད་ལ་ཡ་ཆོག་ད་གོ་ད་འདི་ལ་བལྟས་ནས་ལབ་སོགས་བརྗོད་འགྲོ་རེད་དེ་ཕྱེད་ཀ་གོ་ཚར་བ། འདི་ག་ལབ་རེད་ཟེར་ན། དེ་ལ་གྲུབ་མཐའ་དེ་ཚོ་གི་འདོད་ཚུལ་དཔེ་མང་པོ་ཡོད་རེད་དེ་ལ། ད་གི་མཚམས་མཚམས་ངེད་ཚོ་མང་པོ་ཅིག་ཤེས་འགྲོ་ན་གང་ག་དེ་ལ་འཁྲུག་འགྲོ་ཡ་ས་མ་གཏོགས་མི་འདུག་ཐལ་འགྱུར་བའི་གི་ལྷག་བཅས་དང་ལྷག་མེད་འདོད་ཚུལ་ཅིག་ཡོད་རེད། ཐལ་འགྱུར་བའི་ལུགས་ལ། ཐལ་འགྱུར་བའི་སིགས་སྟེབ་དང་ལྷག་བཅས་དང་ལྷག་མེད་འདོད་ཚུལ་ཅིག་ཡོད། འདི་ལ་གཞུང་གི་ནང་ལོགས་ལ་གནད་འགག་ཞེ་པོ་ཅིག་ཡོད་མ་རེད། བདེན་སྣང་གི་ལྷག་པ་ཅིག་དང་མ་ཅིག་བདེན་པར་གྲུབ་པའི་གི་སྣང་བ་ཡོད་དེ་མེད་ཟེར་བ་ཅིག་རྒྱག་རེད། འདི་ལ་ཞེ་པོ་ཞེ་པོ་ཤུགས་ཡོད་མ་རེད། ནམ་རྒྱུན་ཡོངས་གྲགས་ཀྱི་དེ་མ་རེད། དེ་ཕར་གཡུག་བཞག་རོགས་ངེད་ཚོ། དེ་ལ་ཞེ་པོ་ཞེ་པོ་གནད་འགག་འགྲོ་གི་མ་རེད། ད་གཞན་པ་གྲུབ་མཐའ་དེ་ཚོ་གང་ག་ལྷག་བཅས་ལྷག་མེད་ཟེར་བ་དེ་གཅིག་པ་གཅིག་རྐྱང་། གོ་བ་གཅིག་པ་གཅིག་རྐྱང་རྒྱག་རེད་ཁོ་ཚོ་གི། ཐལ་འགྱུར་བ་གཅིག་པུ་ཕར་ཕུད། དེ་ནམ་རྒྱུན་ཡོངས་གྲགས་ཀྱི་གེ་མ་རེད། སྤྱིར་བཏང་ཐལ་འགྱུར་བའི་གི་གྲུབ་མཐའ་དེ་ཡག་ཤོས་རེད། དེ་ཡིན་ན་ལྷག་བཅས་ལྷག་མེད་ཀྱི་དོན་དེ་ཐལ་འགྱུར་བ་དེ་ཞེ་དྲག་གི་གོ་ཡ་ཞེ་དྲག་ཡོད་མ་རེད། བདེན་སྣང་གི་ལྷག་མ་བཅས་དང་མ་བཅས་ཟེར་བ་ཅིག་ལབ་བསྡད་ཀྱི་རེད། དེ་ཞེ་པོ་ཅིག་གནད་འགག་མ་རེད། ད་ལྷག་བཅས་ལྷག་མེད་ཟེར་བརྩི་ཡོང་དུས་གྲུབ་མཐའ་གཞན་དག་གི་བརྩི་ས་དེ་ལ། ཉན་ཐོས་དང་རང་རྒྱལ་དགྲ་བཅོམ་པ་གཅིག་པུ་ལ་བརྩི་དགོས་རེད། སངས་རྒྱས་དེ་ནི་ཡོང་ས་ཡོད་མ་རེད། ལྷག་བཅས་དང་ལྷག་མེད་ལབ་ཚར་བའི་གཞུག་ལ་སངས་རྒྱས་ལབ་ས་གཅིག་ཡོད་མ་རེད། སངས་རྒྱས་ཕར་ཕུད་ཚར། ད་གིན་གྱི་ཁྱོད་རང་ཕྱེད་ཀ་རེད་དོ་ཟེར་ཡ་འོ་དེ་རེད། སངས་རྒྱས་དེ་ནི་འགྲོ་ས་ཡོད་མ་རེད། སངས་རྒྱས་ཕར་ཕུད་དགོས་ཡོད་རེད། དང་པོ། སངས་རྒྱས་ཕར་ཕུད་དགོས་ཡོད་རེད། དེ་གཅིག་བྱས། གཙང་མ་གཙང་རྐྱང་བཟོ་ཡ་དེ་ལ་ལྷག་བཅས་ལྷག་མེད་ལབ་ཚར་བའི་གཞུག་ལ་སངས་རྒྱས་སྐད་ཆ་ལབ་ས་གཅིག་མེད་པ་བྱས། ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་གཉིས་གཅིག་པུ་ཡིན་པ་བྱས། ད་དེ་གཉིས་དེ་ལྷག་བཅས་དང་ལྷག་མེད་ཟེར་ལབ་ས་དེ་ག་རེ་ལབ་དགོས་ཟེར་ན། ལྷག་མ་དང་བཅས། ལྷག་མ་མེད། ལྷག་མ་ཡོད། ལྷག་མ་མེད་ཟེར་ལབ་ཡོང་དུས་ག་རེ་ལྷག་ཏུ་ཡོད་རེད། ག་རེ་ལྷག་ཡོད་མ་རེད་ཟེར་བ་ཅིག་རེད་བ། ད་དེ་ད་ག་རེ་ལབ་ཡོད་རེད་ཟེར་ན། དང་པོ་བཅས་ཡོང་དུས་ང་ཚོ་དེ་གཅིག་པ་གཅིག་རྐྱང་བཅས་ཀྱི་རེད་བ། ཀུན་འབྱུང་བདེན་པ་ལ་བརྟེན་ནས་བཅས་ཀྱི་རེད་བ། ལས་དང་ཉོན་མོངས་གཉིས་ལ་བརྟེན་ནས་བཅས་ཀྱི་རེད་བ། ལས་དང་ཉོན་མོངས་གཉིས་ལ་བརྟེན་ནས་བཅས་ཡོང་དུས་ང་ཚོ་ཕུང་པོ་དེ་ག་རེ་ཆགས་རེད། སྡུག་བདེན་ཆགས་ཀྱི་རེད། སྡུག་བསྔལ་བདེན་པ་ཆགས་རེད་བ། སྡུག་བསྔལ་བདེན་པ་ཆགས་རེད་བ། སྡུག་བསྔལ་བདེན་པ་རེད། དཀའ་ལས་རྒྱབ་དཀའ་ལས་རྒྱབ། དགྲ་བཅོམ་པ་ཆགས་རེད་ད་ཁོ། དགྲ་བཅོམ་པ་ཆགས་རེད། ཁོ་རང་གི་དགྲ་བཅོམ་པ་ཆགས་འོང་དུས་ཁོ་རང་གི་ཤེས་རྒྱུད་དེ་ཡར་རྒྱས་འགྲོ་ནས་དགྲ་བཅོམ་པ་ཆགས་རེད། དེ་ཕུང་པོ་དེ་སྔ་མ་ད་ག་རང་རེད། ད་ག་རང་། དེ་ཡིན་པ་ཡིན་ཙང་དེའི་དགྲ་བཅོམ་པ་དེ་ལ་ལྷག་བཅས་པ་ཟེར་ལབ། ག་རེ་ལྷག་ཏུ་ཡོད་རེད་ཟེར་ན། སྔོན་མ་ལས་ཉོན་གྱིས་ཞུགས་པའི་ཕུང་པོ་དེ་བསྡད་དུ་ཡོད་རེད་ཟེར་ལབ་པ་རེད། ཁྱོད་རང་གི་རྒྱུད་ལ་བསྡད་དུ་ཡོད་རེད་ཟེར་ལབ་པ་རེད། དེ་ལ་ལྷག་བཅས་དགྲ་བཅོམ་པ་ཟེར་ལབ་རེད། དེ་ལ་ཉན་ཐོས་དང་རང་རྒྱལ་གཉིས་མ་གཏོགས་འགྲོ་ས་ཡོད་མ་རེད། ད་དེ་ནས་ལས་ཤི་བྱས། ཤི་ཚར་དུས་ཕུང་པོ་དེ་གཡུག་ཚར་རོ་ད། སྔོན་མའི་ལས་ཉོན་གྱིས་ཞུགས་པའི་ཕུང་པོ་དེ་གཡུག་ཚར་རོ། གྱེས་མ་ལོང་ཚར་རོ། ད་ནི་ལྷག་མེད་པ་ལབ་རེད། དེ་ནས་བཟུང་སྟེ་ལྷག་མེད་པ་ཟེར་ལབ་རེད། ལྷག་མེད་དགྲ་བཅོམ་པ་ཟེར་ལབ་རེད། གསལ་པོ་ཆགས་སོང་། ཡང་འདི་ནང་ལ་སངས་རྒྱས་ཚུད་མི་དགོས་པའི་རྒྱུ་མཚན་ག་རེ། སངས་རྒྱས་ཡོང་ས་ཡོད་མ་རེད། ག་རེ་ཟེར་ན། མཐོང་ལམ་ཐོབ་ནས། ད་ཐེག་ཆེན་ལ་ཡིན་ད། ཚོགས་ལམ་སྦྱོར་ལམ་གཉིས་དེ་ལས་དང་ཉོན་མོངས་ཀྱིས་སྐྱེ་གི་རེད། ལས་དང་ཉོན་མོངས་ཀྱིས་སྐྱེ་གི་རེད། མཐོང་ལམ་ཐོབ་ཚར་ནས་ལས་ཉོན་དབང་གིས་སྐྱེ་བ་ཡོད་མ་རེད། འཕགས་པ་རེད་བ། འཕགས་པ་ཆགས་ཚར་རེད། འཕགས་སྐྱེ་དུས་ཉན་ཐོས་འཕགས་པ་དེ་ཚོ་ལས་ཉོན་དབང་གིས་སྐྱེ་གི་རེད། ཉན་ཐོས་འཕགས་པ་དེ་ཚོ། ཡིན་ན་ཐེག་ཆེན་འཕགས་པ་མཐོང་ལམ་ཆགས་ཚར་དུས་ལས་ཉོན་དབང་གིས་སྐྱེ་བ་ཡོད་མ་རེད། ལུས་དེ་ཡིད་ལུས་ལབ་རེད། ཡིད་ཀྱི་ལུས་ལབ་རེད། སྡུག་བདེན་ལུས་ལབ་མ་རེད། ཡིད་ལུས་ལབ་རེད། སྨོན་ལམ་དང་དགེ་བའི་རྩ་བའི་སྟོབས་ལ་བརྟེན་ནས་སྐྱེ་གི་རེད་ཟེར། ཟག་མེད་ལས་ལ་བརྟེན་ནས་སྐྱེ་གི་རེད་མ་གཏོགས་ཟག་བཅས་ལས་ལ་བརྟེན་ནས་སྐྱེ་གི་མ་རེད་ཟེར་ལབ་རེད། མཐོང་ལམ་ཐོབ་ཚར་ནས་ཟག་མེད་ལས་ལ་བརྟེན་ནས་སྐྱེ་གི་རེད་ཟེར་ལབ། མཐོང་ལམ་ཐོབ་ཚར་ནས་ག་ཚོད་ཡོད་རེད་སངས་རྒྱས་པ་ལ། ད་དུང་བསྐལ་ཆེན་གྲངས་མེད་གཉིས། ཚོགས་ལམ་དང་སྦྱོར་ལམ་གཉིས་ལ་བསྐལ་ཆེན་གྲངས་མེད་གཅིག། མཐོང་ལམ་ནས་ས་8པ་བར་དུ་བསྐལ་ཆེན་གྲངས་མེད་གཅིག། ས་8པ་ནས་ས་10པ་བར་དུ་བསྐལ་ཆེན་གྲངས་མེད་གཅིག། ཨ་ནི་ཁོ་ལུས་རྟེན་དེ་ལྷག་ས་ཁོ་རང་ཡོད་མ་རེད། སྦྱོར་ལམ་གྱི་ལུས་དེ་བསྐལ་ཆེན་གཉིས་འགྲོ་དགོས་ཡོད་རེད། ད་དུང་དེ་ནས་ཡར་འགྲོ་ཡ་ལ་དེ་ལ་ཟག་མེད་ཀྱི་ལས་ལ་བརྟེན་ནས་ཡིད་ཀྱི་རང་བཞིན་གྱི་ལུས་ཟེར་བ་ཅིག་སྐྱེ་གི་རེད་ཟེར་ལབ། སངས་རྒྱས་འགྲོ་ས་མི་འདུག། བསྐལ་ཆེན་གྲངས་མེད་གཉིས་ལྷག་འདུག་དེའི་བར་ལ་ད་དུང་། འདི་གི་ལ་ཐེག་པ་ཆེན་པོའི་ལུགས་ཀྱི་གསུང་གོ་ར། བྱེ་བྲག་སྨྲ་བ་མ་གཏོགས་གང་ག་གཅིག་པར་ཆ་ཚང་། ད་ལྟ་རྒན་ལགས་ཀྱིས་གསུང་ཡ་དེ་ག་རེ་རེད། བྱེ་བྲག་སྨྲ་བ་མ་རེད། ཨོ། རེད། བྱེ་བྲག་སྨྲ་བ་ཡན་ཆད་དེ་ལ་མདོ་སྡེ་པ་རེད། སེམས་ཙམ་པ་རེད། རང་རྒྱུད་པ་རེད། དབུ་མ་ཐལ་འགྱུར་པ་རེད། གང་ག། ཆ་ཚང་ཨ་ནི། རེད། ད་ལྟ་དེ། མཐོང་ལམ་ཐོབ་ནས་ས་དང་པོ་གཉིས་པ་གསུམ་པ་བཞི་པ་ནས་གང་ག་དེ་ལ་ཡིད་ལུས་རེད་ཟེར་ལབ་རེད། ག་རེ་བྱས་ནས་ཟེར་ན་ཟག་མེད་ལས་ལ་བརྟེན་ནས་སྐྱེ་གི་ཡོད་རེད་ཟེར་ལབ་རེད་གང་ག། བསྐལ་ཆེན་གྲངས་མེད་གཉིས་ལབ་ན་མང་ལོས་ཡིན་ན། བསྐལ་ཆེན་གྲངས་མེད་བཟོ། བསྐལ་ཆེན་གྲངས་མེད་ཟེར་བ་དེ་ཞེ་པོ་ཅིག་གྲངས་ཀ་མང་པོ་རེད་དོ། ཛི་རོ་དེ་འདྲའི་62ཡིན་ན་ཅིག་བརྩིགས་འདུག། ངེད་ཚོ་ཛི་རོ་1ལ་10རོ། 2ལ་100རོ། 3ལ་1000རོ། 4ལ་10000རོ། 5ལ་100000རོ། 62ཡིན་ན་ཅིག་བརྩིགས་འདུག། ཨ་ལེ། ཝའོ། རྒན་ལགས་སངས་རྒྱས་བརྩི་ས་ཡོད་མ་རེད་གསུང་ཡས་དེ་ག་རེ་ལ་གསུང་དགོས་རེད། ང་དེ་གོ་མ་སོང་ཡག་པོ་ཅིག། ཨ་ལེ། སངས་རྒྱས་ལ་ལྷག་བཅས་པ་དང་ལྷག་མེད་པ་བརྩི་ས་ཡོད་མ་རེད། ཨ་ལེ། ལྷག་བཅས་དགྲ་བཅོམ་པ་དང་ལྷག་མེད་དགྲ་བཅོམ་པ་བརྩི་ས་ཡོད་མ་རེད། ལྷག་བཅས་དགྲ་བཅོམ་པ་དང་ལྷག་མེད་དགྲ་བཅོམ་པ་ཟེར། སྡུག་བསྔལ་གྱི་ཕུང་པོ་འདུག་དང་མི་འདུག་ལྟ་གི་རེད། དེ་སངས་རྒྱས་ལ་བརྩི་ས་ཡོད་མ་རེད། ཐག་རིང་པོ་ཞིག་འགྲོ་ཚར་རེད་ལབ་ཡིན་པ། ཨ་ནི་འདི་ལུགས་ཚང་མ་ལ་རེད། བྱེ་བྲག་སྨྲ་བ་ནས་བྱས། ཐལ་འགྱུར་བ་བར་དུ། ཨོ་བྱེ་བྲག་སྨྲ་བ་མ་རེད། བྱེ་བྲག་སྨྲ་བའི་གི་སངས་རྒྱས་དེ་ཚོགས་ལམ་ནས་སངས་མ་རྒྱས་བར་དུ་མཚན་གཅིག་ལ་འགྲོ་བཞག་རེད་ལབ་ས་ཁོ། ཁོ་བསྐལ་ཆེན་གྲངས་མེད་བཟོ་བརྩི་མི་འདུག། ཨ་ནི་ཚོགས་ལམ་འདི་སོ་སོ་སྐྱེ་བོའི་གི་ས་རེད་བ། དེ་གང་གིས་གཅིག་པ་རེད་བ། ཚོགས་ལམ་དང་སྦྱོར་ལམ་གཉིས་དེ་སོ་སོ་སྐྱེ་བོ་གི་ལམ་ཡིན་པ་གང་གིས་གཅིག་པ་རེད་བ། ད་བྱེ་བྲག་སྨྲ་བའི་གི་ཚོགས་ལམ་ནས་མཚན་གཅིག་ལ་འགྲོ་བཞག་རེད་ལབ་སོང་། ཨ་ནི་ཕུང་པོ་ལྷག་ཡ་ཡིན་པ་རོ་སླེབས་ཡོང་རོ་ཁོ་མཉམ་དུ། ཨ་ནི། ཡིན་ནི་འདི་ག་རེ་གསུང་གོ་རེད་འདི། ཐེག་པ་གསུམ་གྱི་དགྲ་བཅོམ་པ་ལྷག་བཅས་པས་ཁྱབ་སྟེ་ཟེར། ལྷག་མེད་དུ་མྱ་ངན་ལས་འདས་པའི་ཚེ་མར་མེ་ཤི་བ་ལྟར་རིག་པ་རྒྱུན་ཆད་པ་ལ་ནི། ད་དེ་ངས་ལབ་གོ། ཁྱོད་འདི་སྔོན་ལ་འགྲོ་འགྲོ་འདུག། ང་འདི་འགྲེལ་བཤད་རྒྱག་གི་འདུག་བསམ་སོང་། ཨོ་ད་ལྟ། ལྷག་མེད་དུ་མྱ་ངན་ལས་འདས་པའི་དེ་རེད། དེ་རེད་རོ། ཐེག་པ་གསུམ་གྱི་དགྲ་བཅོམ་པ་ལ་ཟེར། བྱེ་བྲག་སྨྲ་བའི་ལུགས་ལ་རེད་ད། ཐེག་པ་གསུམ་གྱི་དགྲ་བཅོམ་པ་ལ་ལྷག་བཅས་པས་ཁྱབ་རེད། དགྲ་བཅོམ་པ་ཟེར་བ་ལྷག་བཅས་པ་མ་གཏོགས་ལྷག་མེད་པ་ཟེར་ཡོད་མ་རེད། བྱེ་བྲག་སྨྲ་བ་རེད་ད། དེ་བྱེ་བྲག་སྨྲ་བའི་ལུགས་རེད་ད། ངེད་ཚོ་ད་ཅི་ག་དེར་ག་རེ་འགྲོ་ཟེར་ན་ཐེག་ཆེན་ལ་འགྲོ་ཟེར་རོ། གྲུབ་མཐའ་ཐེག་ཆེན་གྲུབ་མཐའ་ལ་འགྲོ་ཟེར་རོ། ཁྱབ་རེད། ཁྱབ་པའི་རྒྱུ་མཚན་ག་རེ་ཟེར་ན། ལྷག་མེད་དུ་མྱ་ངན་ལས་འདས་པའི་ཚེ། དགྲ་བཅོམ་པ་ཆགས་ཚར་ནས་ཤི་བའི་ཚེ་ཟེར་ལབ་པ་རེད། དགྲ་བཅོམ་པ་ཆགས་ནས་ཤི་བའི་གི་ཚེ། མར་མེ་ཤི་བ་ལྟར། མར་མེ་ཤི་འགྲོ་དུས་ག་རེ་ཆགས་རེད། ནག་ཏིག་ཏིག་འགྲོ་རོ། ག་གེ་ཅིག་ཡོད་མ་རེད་བ། ལྷག་ཡ་ག་གེ་ཅིག་ཡོད་མ་རེད། མར་མེ་ཤི་ཚར་དུས་མར་མེ་ཤི་བ་ལྟར་རིག་པ་རྒྱུན་ཆད་པར་འདུག་པའི་ཕྱིར། ང་ཚོ་གི་ཤེས་པ་དེ་མེད་པ་ཆགས་འགྲོ་གི་རེད། མར་མེ་ཤི་འགྲོ་དུས་ད་གེ་ཀོ་ལྷག་མ་རེད་བ། མར་མེ་གི་སྤར་བྱས་ན་མེ་དེ་ཅིག་ཤི་འགྲོ་དུས་ག་གེ་ཅིག་ལྷག་ཡ་ཡོད་མ་རེད། དེ་དང་གཅིག་པ་གཅིག་རྐྱང་། ལྷག་བཅས་པ་དེ་ལྷག་མེད་ཀྱི་མྱ་ངན་འདས་འགྲོ་དུས་རིག་པ་རྒྱུན་ཆད་འགྲོ་རེད། ད་ཚོ་གཅིག་པ་གཅིག་ལྷག་ཡ་ཡོད་མ་རེད། ད་རྫོགས་རེད་ལབ་དེ་ག་གེ་ཅིག་ཡོད་མ་རེད་ལབ། ཨ་ནི་རིག་པ་རྒྱུན་ཆད་རེད་ལབ་ན། འཁོར་བ་ལ་འཁོར་བའི་རིག་པ་རྒྱུན་ཆད་རེད་གསུང་གོ་རེད། ཡང་ན་དཔེ་ཆ་ཚང་ཆད་རེད་ད་གསུང་། སྐྱེ་ཡོད་མ་རེད་ལབ། སྐྱེ་བ་གཅིག་ལྷག་ཡ་ཡོད་མ་རེད་ལབ་ད། རྦད་དེ་མེད་པ་ཆགས་རེད་ལབ་ད། སངས་རྒྱས་པ་དང་འདྲ་ལ། སངས་རྒྱས་ཡོད་མ་རེད་ད་མེད་པ་ཆགས་རེད་ལབ། རྒྱུན་ཆད་པ། འདི་ཆད་ད་འགྲོ་མ་རེད། ཁ་སྟོང་ཆགས། ད་ང་ཚོ་གི་ཐལ་འགྱུར་བའི་གི་གྲུབ་མཐའ་ཡིན་པ་ཡིན་ཙང་འདི་ཚོ་ཆད་མཐའ་རེད་ལབ་བསྡད་ཡོད་རོགས་ང་ཚོ་གི། འདི་བྱེ་བྲག་སྨྲ་བའི་ལུགས་རོ། བྱེ་བྲག་སྨྲ་བའི་གྲུབ་མཐའ་དེ་ཡག་པོ་མ་རེད་ལབ་རོགས་ང་ཚོ་གི། ག་རེ་བྱས་ནས་ཡག་པོ་མ་རེད་ལབ་དུས་འདི་ཡག་པོ་མ་རེད་ལབ་ད་ལྟ་དེ། འདི་ལྟ་གྲུབ་དེ་ཡག་པོ་མ་རེད་ལབ། མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་དང་མཐར་ཐུག་ཐེག་པ་གཅིག་ཏུ་གྲུབ་པ་མང་པོ་ཅིག་བཤད་ཀྱི་འདུག་ཁྱོད་ཚོ་དེ་དབུ་མ་དང་དེ་ཚོའི་ནང་ལ་མང་པོ་ཅིག་བཤད་བསྡད་ཀྱི་འདུག་མཐར་ཐུག་ཐེག་པ་གསུམ་དུ་གྲུབ་པ། མཐར་ཐུག་ཐེག་པ་གཅིག་ཏུ་གྲུབ་པ་མང་པོ་བཤད་བསྡད་ཀྱི་འདུག་མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་ཟེར་བ་འདི་ལབ་ཡོད་རེད། དགྲ་བཅོམ་པ་ཤི་འགྲོ་དུས་ཚོ་སྐྱེ་བ་ལེན་ཡ་ཡོད་མ་རེད་ཟེར་བ་དེ་ད་ནོར་འཁྲུལ་རེད་ལབ་པ། དེའི་ལྟ་བ་དེ་ཆད་མཐའ་རེད་ལབ་པ་ད། འདི་ད་བྱེ་བྲག་སྨྲ་བའི་གཅིག་པུ་འདོད་ཚུལ་ར། བྱེ་བྲག་སྨྲ་བ་གཅིག་པུ་མ་རེད་ད། འདི་མདོ་སྡེ་པའི་གི་འདོད་རེད། སེམས་ཙམ་པའི་འདོད་རེད་ད། ཨ་ལས། བྱེ་བྲག་སྨྲ་བའི་གི་འདི་ལབ་རེད་རོ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་དེ་ག་ལབ་རེད་ཟེར། བྱེ་བྲག་སྨྲ་བ་དང་བྱེ་བྲག་སྨྲ་བ་ག་ལབ་ཟེར་ན། དགྲ་བཅོམ་པ་ཡིན་ན་ཤི་ཚར་ནས་ཚུར་སྐྱེ་བ་ལེན་ཡ་ཡོད་མ་རེད་ཟེར་ལབ་རེད། གང་ག་ལབ་རེད་ད་ཁོ་བྱེ་བྲག་ཡང་སེམས་ཙམ་པ་དེ་ཚོ་དགྲ་བཅོམ་པ་ཁ་ཤས་ཚུར་སྐྱེ་བ་ལེན་ཡ་ཡོད་རེད་ཟེར་ལབ་རེད། ཁ་ཤས་ལེན་ཡ་ཡོད་མ་རེད། ཁ་ཤས་ལེན་ཡ་ཡོད་རེད་ཟེར་ལབ་རེད། ད་གི་ལ་བྱེ་བྲག་སྨྲ་བའི་ལུགས་ལ་དགྲ་བཅོམ་པ་འཁོར་བ་ལ་ཚུར་སྐྱེ་བ་ལེན་ཡ་མེད་པ་ཡིན་ནའི་ཁོའི་རིག་པའི་རྒྱུན་དེ་གནས་ཡོད་མ་རེད། རྦད་དེ་མེད་པ་ཆགས་འགྲོ་རེད་ལབ། ཨ་ནི་ཁྱེད་ ག་རེ་ལབ་དགོས། ག་གེ་ཡོད་མ་རེད་ལབ་པ་ད། སངས་རྒྱས་དེ་གཅིག་པ་རེད་ད་ནི། སངས་རྒྱས་དེ་སངས་རྒྱས་ཀྱི་ཞལ་མཐོང་བྱེད་དང་དེ་རྒྱལ་བ་རིན་པོ་ཆེ་དང་སངས་རྒྱས་དེ་ཚོ་ཞལ་མཐོང་བྱེད་དང་ག་སངས་རྒྱས་གཅིག་པ་ག་གཅིག་མེད་པ་ཆགས་འགྲོ་རེད་ལབ་པ་ད། ག་གེ་གཅིག་མེད་པ་ཆགས་འགྲོ། མར་མེ་ཤི་བ་ནང་བཞིན། འདི་ལ་ཐེག་པ་གསུམ་གསུང་ཡས་འདི་འདི་རེད་བ། ཉན་ཐོས་རང་རྒྱལ་ཐེག་ཆེན་རེད་བ། དེ་བཟང་རེད། ཨ་ནི་ཐེག་ཆེན་གྱི་དགྲ་བཅོམ་པའི་རྒྱུད་ལ་སེམས་ཅན་དོན་བྱེད་ཡས་ཀྱི་འདི་ཡོད་མ་རེད། ཡོད་མ་རེད་ལབ། ཨ་ནི། ཤཱཀྱ་ཐུབ་པ་ཤི་ཚར་ཚུར་སླེབས་ཡ་ཡོད་མ་རེད་ལབ། རྫོགས་ཚར་ལབ། ཨ་ནི་ཁྱེད་ཚང་། ཁྱེད་ཚང་ཡོད་ད་དེ་ཚོ་ཁྱེད་ན་རེད་ཟེར་ལབ་ད་ད། གྲུབ་མཐའ་གོང་མ་དེ་ཚོ་ལྟ་དེ་དུས་དེ་ཚོ་ཁྱེད་ན་རེད་ལབ་ད། ལྟ་བ་ཡག་པོ་མ་རེད་ལབ་ད་དེ་ཚོ། ཨ་ནི་བྱེ་བྲག་སྨྲ་བ་གི་འདི་ནང་ལ་ཐེག་ཆེན་གྱི་བྱང་ཆུབ་སེམས་དང་གཞན་ལ་ཕན་ལབ་ཡ་དེ་ཚོ་ག་དུས་ཨེ་པ་ལའི་བྱེད་ཡ་རེད་ལབ་ཀྱི། མ་ད་བྱང་ཆུབ་སེམས་དཔའ་དེ་ཚོ་བྱང་ཆུབ་སེམས་དཔའ་རོ། གཞན་ལ་རོགས་པ་བྱེད་ཀྱི་རོ། སངས་རྒྱས་ཚར་ན་ཚུར་སྐྱེ་བ་ལེན་ཡ་ཡོད་མ་རེད། གནད་འགག་ག་རེ་ཐུག་ཡོད་ཟེར་ན། སྐྱེ་བ་ལེན་ཡས་ཀྱི་རྒྱུ་མེད་པ་ཆགས་ཚར་རེད་ཟེར་ལབ། སྐྱེ་བ་ལེན་ཡས་ཀྱི་རྒྱུ་དེ་ལ་ལས་ཉོན་མ་གཏོགས་ཁས་ལེན་ཡོད་མ་རེད། ལས་དང་ཉོན་མོངས་གཉིས་མ་གཏོགས། ལས་དང་ཉོན་མོངས་གཉིས་མེད་པ་བཟོས་ཚར་ན་ཚུར་སྐྱེ་བ་ལེན་ཡ་ཡོད་མ་རེད་ཟེར་ལབ་པ་ད། དགེ་བཤེས་ལགས། ཨ་ནི་ཐེག་པ་ཆེན་པོ་དེ་ཚོ་གི་ལས་དང་ཉོན་མོངས་ཟད་པ་ཡིན་ན་ཡང་ཨ་ནི་ཡང་བསམ་བཞིན་དུ་སྐྱེ་བ་ལེན་མཁན་དེ་ཚོ་ལས་ཉོན་གྱིས་འཕངས་ནས་སྐྱེ་བ་ལེན་གྱི་ཡོད་མ་རེད་བ། འདི་གི་ལབ་ཀྱི་ཡིན་ན། མ་རེད། ཆེན་པོའི་ལུགས་ལ། བསམ་བཞིན་དུ་སྐྱེ་བ་ལེན་པ་ཟེར་བ་དེ་ཡོད་མ་རེད། བྱེ་བྲག་སྨྲ་བའི་ལུགས་ལ། ཨ་ལས་ཐེག་ཆེན་དེ་ཚོ་ལ་ཡོད་ར། ཐེག་ཆེན་ལ་ཡོད་རེད། ཡ། གང་ག་བྱེ་བྲག་ཡོད་སྨྲ་བ་ཐེག་ཆེན། ཨ་ནི་འདི་ཚོ་ད། བྱེ་བྲག་སྨྲ་བ་ཐེག་ཆེན་ཟེར་དུས་ཁོ་རང་སིས་ཊེམ་རོ། གེ་ཁོ་ཕན་ཐོགས་ཡོད་མ་རེད། བྱེ་བྲག་སྨྲ་བའི་སིས་ཊེམ་འོག་ལ་བསྡད་དགོས་རོ་ཁོ། སངས་རྒྱས་ཚར་དུས་ཡོད་མ་རེད། ཁོ་བྱེ་བྲག་སྨྲ་བའི་སིས་ཊེམ་ཤེས་འདུག་ར། དཔེར་ན་ང་ཚོ་དེ་རོ། རྒྱ་གར་གྱི་ཁྲིམས་ལ་གཞི་ཡག་བྱས་ནས་ཤེས་པ་ཡིན་ན་རྒྱ་གར་ཁོ་རང་གི་ཁྲིམས་ག་རེ་ཡོད་པ་དེ་འགྲོ་དགོས་རོ་ང་ཚོ། ཨ་རིའི་ནང་ལ་ཅིག་ཅིག་ཡོད་རེད་ཟེར་ན་དེ་ག་རེ་ཡོད་ཡོད་མེད་མེད་རྒྱ་གར་ཁྲིམས་ལ་སྐད་ཆ་བཤད་ཡོད་ལབ་རོ། ད་ལྟ་ང་ཚོ་ཁྱོད་རང་ཁྲིམས་འགལ་རེད་ཤག་ག་རེ་བྱས་ནས་ཁྲིམས་འགལ་རེད་ཤག་རྒྱ་གར་ཁྲིམས་འགལ་ཤག་ག་རེ་བྱས་ནས་ང་རྒྱ་གར་ཁྲིམས་ཨ་རིའི་ཁྲིམས་འགལ་མིན། ཨ་རིའི་ཁྲིམས་ལོགས་ཀ་རེད། ཁྱོད་རང་རྒྱ་གར་ལུང་པ་དེའི་འདུག་ཟེར་ལབ་རོ། ད་ལྟ་ང་ཚོ་བྱེ་བྲག་སྨྲ་བའི་གི་སིས་ཊེམ་ཤེས་བསྡད་པའི་སྐབས་སུ་བྱེ་བྲག་སྨྲ་བའི་ག་རེ་ལབ་པ་དེ་འགྲོ་ཡ་རེད་མ་གཏོགས་པ་ལ་ཐལ་འགྱུར་བའི་ཅིག་ཅིག་འདུག་རེད། རང་རྒྱུད་པའི་དེ་འགྲེལ་བཤད་རྒྱག་ས་ཡོད་མ་རེད་ཁོ། ཁོ་རང་སིས་ཊེམ་ཤེས་འདུག་ར་ད་ལྟ། དགེ་བཤེས་ལགས། ཁྱད་པར་དེ་ག་རེ་དེ་འདྲའི་ཐེག་པ་ཆེ་ཆུང་གི་བར་ལ་ཁྱད་པར་དེ་ག་རེ་རེད། བྱེད་པ་གཉིས་ཀྱི་སྒང་ནས་འགྲོ་ཤོག་མི་འདུག་མར་མ་དེའི་གི་ཐེག་པ་ཆེ་ཆུང་དེ་མར་ད་ལྟ་གྲུབ་མཐའི་གི་ཐེག་པ་ཆེ་ཆུང་དེ་ལབ་འདུག་ར། གྲུབ་མཐའི་དབང་དུ་བྱས་པའི་ཐེག་པ་ཆེ་ཆུང་དང་ལམ་གྱི་དབང་དུ་བྱས་པའི་ཐེག་པ་ཆེ་ཆུང་གཉིས་ཡོད་རེད། ད་ང་ཚོ་ཐེག་ཆེན་གྱི་དཔེ་ཆ་བཞག་ན་ང་ཚོ་ལྷག་བཅས་དང་ལྷག་མེད་ལ་སྦྱོར་བ། ད་ལྷག་མེད་དེ་ལྷག་བཅས་དེ་གང་ལྟར། སྒྲིབ་པ་གཉིས་ཆར་ལ་སེལ་ཚར་སོང་ན་ཨ་ནི་ལྷག་མེད་དེ་བྱས། སྒྲིབ་པ་གཅིག་སྒྲིབ་པ་དེ་ག་ལ་བར་ཤེས་སྒྲིབ་མ་སྤངས་མཁན་དེ་ཚོ་ལ་ཨ་ནི་ལྷག་བཅས་འདྲ་བོ་ཅིག་ལྷག་ན་འདོད་ཀྱི་ཅིག་ག་ལ་བར། མར་མར་མར། སྡུག་བསྔལ་གྱི་ཕུང་པོ་ལྷག་མ་འདུག་ཏུ་མི་འདུག་རོ་ལྟ་ཡ་རེད། ལྷག་བཅས་ལྷག་མེད་ཟེར་བ་དེ། སྡུག་བསྔལ་གྱི་ཕུང་པོ་ལྷག་མ་འདུག་ཏུ་མི་འདུག་རོ་ལྟ་ཡ་རེད། དེ་རང་འགྲོ་ཡ་རེད། ལྷག་མ་ལྷག་དེ་ཕུང་པོ་ལྷག་མ་ལྷག་ར་དགེ་བཤེས་ལགས། རེད། ལས་ཉོན་དབང་གིས་བྱུང་བའི་ཕུང་པོ་དེ་ ལས་ཉོན་གྱིས་བྱུང་བའི་ཕུང་པོ་དེ་ལྷག་མ་ལྷག་ད་རང་ལྟ་ཡ་རེད། འོ་འདི་ངས་ད་གིན་འགོ་ཚུགས་དེ་གཅིག་པ་གཅིག་རྐྱང་རེད་དོ། བཤད་སྟངས་དེ་མ་ཤེས། སྡུག་བསྔལ་གྱི་ཕུང་པོ་ལྷག་དང་མ་ལྷག་རེད། དེ། ཁྱོད་རང་གི་དེ་སེམས་ནང་ལ་ཤེས་ཡོད་ན་རོ། ཁ་ལ་གར་ཐོག་འོང་ན་ང་ཚོ་གི་དེ་ལ་དེ་བརྒྱ་ཆ་འགྲིག་རོ། ཁ་ལ་དེ་ཐོག་མ་སོང་ཤེས་ཐོག་མ་འགྲིག་ན་མ་འགྲིག་རེད་ད། སྡུག་བསྔལ་གྱི་ཕུང་པོ་ལྷག་དང་མ་ལྷག་ད་འདི་ཕུང་པོ་དེ་ལྷག་མ་ལྷག་ག་ལ་སྐད་ཆ་ ཁོ་རང་བརྒྱ་ཆ་འགྲིག་དེ་ག་ཅིག་ཏུ། ཞེན་པ་ཅན་གྱི་བརྒྱ་ཆ་འགྲིག་རོགས་བྱེད་ན་ཡག་པོ་འདྲ་ཡོད་རེད་དེ་ཁྱོད་རང་བརྒྱ་ཆ་འགྲིག་ན་ཡོད་མ་རེད། ཟ་འགྲོ་རེད་མ། དགེ་ལགས། དགེ་ལགས། ད་ལྟ་འདི་བྱེ་བྲག་སྨྲ་བའི་ལུགས་ལ་ད་ལྟ་སངས་རྒྱས་བཅོམ་ལྡན་འདས་སྦྱོར་ལམ་ནས་མི་སློབ་ལམ་ དུས་གཅིག་ནང་ལ་འདི་བྱེད་ར། བྱང་ཆུབ་མངོན་དུ་བྱེད་ར། ད་ཡིན་ནའི་བྱང་ཆུབ་མངོན་དུ་བྱས་ཚར་བའི་རྗེས་ལ་ལོ་80་བཞུགས་འདུག་བ། དེའི་གནས་སྐབས་དེ་ལ་སངས་རྒྱས་ཞེས། སངས་རྒྱས་ཞེས་ཡིན་ནའི་ལྷག་བཅས་རེད་པས། ལྷག་བཅས་པ་ལབ་རེད། ཨོ་བྱེ་བྲག་སྨྲ་བ་ཁོ་རང་གི་ལྷག་བཅས་པ་རེད་ལབ་རེད། བྱེ་བྲག་སྨྲ་བ་ཁོ་རང་གི་ལྷག་བཅས་པ་རེད་ལབ་རེད། ཨ་ནི་སངས་རྒྱས་ལ་ལྷག་བཅས་ལབ་ནས་ཁོང་ཚོ་ངོས་འཛིན་བྱེད་ཀྱི་ཡོད་རེད། ངོས་འཛིན་བྱེད་ཀྱི་ཡོད་རེད་དེ། ཐེག་པ་གསུམ་དེ་ལ་དང་། ཐེག་པ་གསུམ་གྱི་དགྲ་བཅོམ་པ་ལ་ལྷག་བཅས་པས་ཁྱབ་སྟེ། ཐེག་པ་གསུམ་གྱི་ཐེག་ཆེན་ལྷག་བཅས་པ་དེ་ལ་ཤཱཀྱ་ཐུབ་པ་བཞག་ཡོད་རེད། ཐེག་པ་གསུམ་གྱི་ཐེག་ཆེན་དགྲ་བཅོམ་པ་དེ་སངས་རྒྱས་ཤཱཀྱ་ཐུབ་པ་བཞག་ཡོད་རེད། དེ་བཞག་རོགས། ཨ་ནི། ཤི་ཚར་ནས་ཚུར་སླེབས་ཡ་ཡོད་མ་རེད་ལབ། དེ་ནི་རྫོགས་ཚར་རེད་ལབ། ལྷག་མེད་པ་ཆགས་ཚར་དེ་ནི་ཡོད་མ་རེད་ལབ་ད། ཚུར་སླེབས་ཡ་ཡོད་མ་རེད་ལབ་ད། འོ་འདི་ལབ་མཁན་དེ་སུ་རེད། བྱེ་བྲག་སྨྲ་བ། བྱེ་བྲག་སྨྲ་བ། ཨ་ནི་ང་ཚོ་ཐེག་ཆེན་གྱི་ལྷག་བཅས་དང་ལྷག་མེད་དེ་ག་འདྲ་བཞག་པ་རེད། ཉན་ཐོས་དང་རང་རྒྱལ་གཉིས་ལ་བཞག་རེད། སྡུག་བསྔལ་གྱི་ཕུང་པོ་ལྷག་མ་དང་བཅས་ཏེ་སངས་རྒྱས་དེ་ཚོ་ལ་བཞག་ས་ཡོད་མ་རེད་ལབ་ཡིན་པ། ཨ་ནི་ཁོ་ག་རེ་ཟེར་ན་མཐོང་ལམ་ཐོབ་ནས་བསྐལ་ཆེན་གྲངས་མེད་གཉིས་འགྲོ་དགོས་རེད། སྡུག་བསྔལ་གྱི་ཕུང་པོ་ལྷག་མ་སྐྱེས་མ་སྐྱེས་ཟེར་ལབ་ས་ཡོད་མ་རེད་ལབ་ཡིན་པ། ཐག་རིང་པོ་ཞིག་འགྲོ་དགོས་རེད་ལབ་ཡིན་པ། ད་དུང་དེ་ནས་ཡར། ཉན་ཐོས་དང་རང་རྒྱལ་གཉིས་མ་གཏོགས་བརྩི་ས་ཡོད་མ་རེད། ལྷག་བཅས་ལྷག་མེད་པ་ཟེར་བ་དེ། ཨ་ལས། ཨ་ནི་ང་ཚོ་དེ་ད་ལྟ་ཐལ་འགྱུར་བ་གི་ནང་ལ་ལྷག་བཅས་ལྷག་མེད་ཡོད་རེད་ཨ་ནི། ཐལ་འགྱུར་བ་དེ་སྤྱིར་བཏང་གི་དེ་ནང་གི་ལྷག་མ་སྐྱེས་དང་མ་སྐྱེས་ཟེར་བ་ལ་དེ་ད་ལྟ་མ་ལབ་ནས་ཡག་རེད། ད་དེ་འཁྲུག་ཡག་མ་གཏོགས་གལ་ཡོད་མ་རེད། ཁོ་ཞེ་པོ་ཅིག་གནད་འགག་ཞེ་དྲག་ཡོད་མ་རེད་དེ། ཐལ་འགྱུར་བ་དེ་བཞག་བཞག་ན་ཡག་རེད། ཐལ་འགྱུར་བ་དེ་ལྷག་བཅས་ལྷག་མེད་དེ་ནུས་པ་ཞེ་དྲག་ཡོད་མ་རེད། དེ་ནང་གི་ལྷག་མ་སྐྱེས་དང་མ་སྐྱེས་ཟེར་ལབ་རེད། འདི་གི་ལ་ཨ་ནི་སྒྲིབ་པ་གཉིས་ལ་འབྲེལ་བ་ཡོད་རེད་དེ། སྒྲིབ་པ་གཉིས་ལ་བདེན་པར་གྲུབ་པའི་གི་སྣང་བ་ཡོད་མེད་རང་ལ་བལྟ་གི་རེད། བདེན་པར་གྲུབ་པའི་གི་སྣང་བ་ཡོད་ན་ལྷག་བཅས་ལབ་རེད། བདེན་པར་གྲུབ་པའི་སྣང་བ་མེད་ན་ལྷག་མེད་ལབ་རེད། མཉམ་གཞག་གནས་སྐབས་སུ་བདེན་པར་གྲུབ་པའི་གི་སྣང་བ་ཡོད་མ་རེད། ལྷག་མེད་པ་རེད་ལབ་རེད། རྗེས་ཐོབ་གནས་སྐབས་སུ་བདེན་པར་གྲུབ་པའི་གི་སྣང་བ་ཡོད་རེད། ལྷག་བཅས་པ་རེད་ལབ་རེད། ཐལ་འགྱུར་བའི་ལུགས་ལ་དེ་འདྲ་ཞིག་བརྩི་རེད། དེ་ཞེ་པོ་ནུས་པ་ཞེ་པོ་ཡོད་མ་རེད། ད་དེ་འོག་ཏུ་གཅིག་འགྲོ་ཡིན་ད་ང་ཚོ། ཨ་ནི་འདི་རྒན་ལགས་རྒན་ལགས་འདི་དགོངས་དག་ཡང་དགོངས་དག་དགོངས་དག་ད་འོག་མིན་ལ་ནི་རྒན་ལགས་འདི་ཕྱིས་སོང་། འོག་མིན་ལ་ཨ་ནི་སངས་རྒྱས་ཚར་སངས་རྒྱས་ར་ལབ་ར། འོ་འདི་ག་འདྲས་སྐྱེ་རེད། འོག་མིན་ལ་སངས་རྒྱས་ག་འདྲས་སྐྱེ་རེད། བྱང་ཆུབ་སེམས་དཔའ་གང་ག་ས་བཅུ་པའི་གི་གནས་སྐབས་སུ་སངས་རྒྱས་ཀྱི་རྒྱལ་ཁབ་ལ་མོ་འོག་མིན་ལ་སྐྱེ་བ་ལེན་འགྲོ་གི་རེད་ལབ་རེད། གནས་འོག་པ་གནས་ངེས་པ་འོག་མིན་ཁོ་ན་ལ་སྐྱེས་པ་ལབ་རེད། ཨ་ནི་འོག་མིན་ལ་སངས་རྒྱས་དེ་ནས་ཚུར། ད་སྐྱེ་བ་ལེན་ཡོང་རེད་ལབ་རེད། མཆོག་གི་སྤྲུལ་སྐུ་དང་ཨ་ནི་དེ་བཟོ་བོ་སྤྲུལ་སྐུ་ཟེར་ཡ་དེ་ཚོ་ཚུར་སྐྱེ་བ་ལེན་ཡོང་རེད་ལབ་རེད་ད། མིའི་འོག་མིན་ཟེར་བ་དེ་ལོངས་སྐུ་གི་སྐྱེ་བ། མི་ཡུལ་ལ་སངས་རྒྱས་ཀྱི་རེད་ལབ། སངས་རྒྱས་ས་འོག་མིན་ཟེར་བ་དེ་རེད་ལབ། དེ་ནི་ཚུར་སྐྱེ་བ་ལེན་ཡོང་རེད་ལབ། སེམས་ཅན་དོན་དག་སྐྱེ་ཡ། ད་དེ་ཡིན་ད། དེས་ན་ས། མཐར་ཐུག་ཐེག་པ་གསུམ་དུ་གྲུབ་པར་ཡང་ཁས་ལེན་ནོ། མཐར་ཐུག་ཐེག་པ་གསུམ་དུ་གྲུབ་ཟེར་དུས་ག་ལབ་པ་རེད་ཟེར་ན། ཉན་ཐོས་དགྲ་བཅོམ་པ་ཡིན་ན་ཁོ་རང་ཤི་ཚར་ནས་དེ་ག་རང་ཚུར་སྐྱེ་བ་ལེན་མ་རེད། རང་རྒྱལ་དགྲ་བཅོམ་པ་ཡིན་ན་ཁོ་རང་ཤི་ཚར་ནས་སྐྱེ་བ་ལེན་མ་རེད། ཐེག་ཆེན་དགྲ་བཅོམ་པ་ཁོ་རང་ཤི་ཚར་ནས་སྐྱེ་བ་ལེན་མ་རེད། དེ་ག་རང་སོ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 ་འགྲོ་བཞག་རེད་ལབ། མཐར་ཐུག་ཐེག་པ་གཅིག་ཏུ་གྲུབ་ཟེར་དུས་ག་ལབ་པ་རེད་ཟེར་ན། ཉན་ཐོས་དགྲ་བཅོམ་པ་ཆགས་ན་ཕན་ཐོགས་མ་རེད། ཐེག་ཆེན་ལམ་ལ་ཞུགས་ནས་སངས་རྒྱས་དགོས་རེད་བ། མཐར་ཐུག་སངས་རྒྱས་ཆགས་འགྲོ་རེད་བ། རང་རྒྱལ་དགྲ་བཅོམ་པ་ཆགས་ན་ཡང་མཐར་ཐུག་ཐེག་ཆེན་ལམ་ལ་ཞུགས་ནས་སངས་རྒྱས་རེད་བ། མཐར་ཐུག་གང་ག་སངས་རྒྱས་ཆགས་འགྲོ་རེད་ཟེར་ལབ་རེད་བ། ཐལ་འགྱུར་བའི་ལུགས་ལ་བྱས་པ་ཡིན་ན། སེམས་ཅན་ཐམས་ཅད་མཐར་ཐུག་དེ་ལ་སངས་རྒྱས་ཆགས་འགྲོ་རེད་ཟེར་ལབ་རེད་བ། མཐར་ཐུག་དེ་ལ་གང་ག་སངས་རྒྱས་ཆགས་རེད། འདིའི་མཐར་ཐུག་སེམས་ཅན་གང་ག་དེ་ལ་མཐར་ཐུག་སངས་རྒྱས་པའི་ངེས་པ་ཡོད་མ་རེད། ཉན་ཐོས་ཁོ་རང་དགྲ་བཅོམ་པ་ཆགས་ན་མེད་པ་ཆགས་ན། རང་རྒྱལ་ཁོ་རང་དགྲ་བཅོམ་པ་ཆགས་ན་མེད་པ་ཆགས་འགྲོ། ཐེག་ཆེན་ཁོ་རང་དགྲ་བཅོམ་པ་ཆགས་ན་མེད་པ་ཆགས། སོ་སོ་སོ་སོའི་ལམ་ཁ་གི་མཐར་ཐུག་དེ་དུས་མེད་པ་ཆགས་འགྲོ་རེད་ཟེར་ལབ་པ་རེད་ད། ཚུར་སླེབས་ཡ་ཡོད་མ་རེད་ཟེར་ལབ་པ་རེད། མཐར་ཐུག་ཐེག་པ་གསུམ་དུ་གྲུབ་ཟེར་ལབ་འདུག་བ། གསུམ་དུ་གྲུབ་ཚུལ་དེ་རེད། སོ་སོ་གི་དགྲ་བཅོམ་པ་ཆགས་འགྲོ་དུས་དེ་ཤི་འགྲོ་དུས་ཚུར་སྐྱེ་བ་ལེན་ཡ་ཡོད་མ་རེད་ཟེར་ལབ་པ་རེད་ད། དེ་རེད་རེད་བ། མཐར་ཐུག་ཐེག་པ་གསུམ་དུ་གྲུབ་པ་ཟེར་བ་ཞེ་པོ་སླེབས་རེད། དབུ་མའི་གཞུང་དེ་ཚོ་ནི་ཞེ་པོ་སླེབས་རེད། དེ་དགག་བྱ་གཙོ་བོ་གཅིག་རེད། དབུ་མའི་གི་དགག་བྱ་གཙོ་བོ་གཅིག་རེད་དེ། ད་མཐར་ཐུག་ཐེག་པ་གསུམ་དུ་གྲུབ་ལབ་ན་རྒན་ལགས་ལབ་ན་འདི་ལབ་དགོས་རེད་ལབ་རེད། ཉན་ཐོས་ཁོ་རང་མི་སློབ་ལམ་ལས་ཁོ་རང་འདི་ཚར་ན་ཁོ་རྗེས་མ་ཉན་ཐོས་ལ་ཆགས་ཀྱི་མ་རེད། ཉན་ཐོས་འདི་རང་རྒྱལ་ལ་ཆགས་ཀྱི་མ་རེད། རང་རྒྱལ་འདི་ཐེག་ཆེན་ལ་འགྲོ་གི་མ་རེད། སོ་སོ་སོ་ལམ་ཁ་ལ་འགྲོ། སོ་སོ་མཐར་ཐུག་དེ་ཐོབ་ཨ་ནི་བསྡད་བཞག་གི་རེད་ལབ་པ་རེད། མཐར་མེད་པ་ཐུག་ཆགས་འགྲོ་གི་རེད་ལབ། མེད་པ་ཆགས། མཐར་ཐུག་ཐེག་པ་གསུམ་ལ་ནི་མཐར་ཐུག་ཐེག་པ་གཅིག་ལས་འདི་ཨ་ནི་རང་རྒྱལ་ཉན་ཐོས་དང་རང་རྒྱལ་དུ་རྗེས་མ་ཐེག་ཆེན་ལ་ཚུར་སླེབས་ཡ་བྱས། ཐེག་ཆེན་སླེབས་ནས་ནི་གཞི་ནས་མེད་པ་ཆགས་ཡ་དེ་ལབ་དགོས་རེད། མེད་པ་ཆགས་དགོས་མ་རེད། སངས་རྒྱས་ཆགས་རེད་ལབ་རེད། གང་ག་སངས་རྒྱས་ཆགས་རེད་ལབ། འོ་འདི་ལ་མཐར་ཐུག་གཅིག་ལབ་རེད། མཐར་ཐུག་ཐེག་པ་གཅིག་ལབ་རེད། མཐར་ཐུག་དེ་ལ་ག་རེ་ཐེག་པ་གཅིག་ཆགས་ཟེར་ན། གནས་སྐབས་དེ་ལ་ཉན་ཐོས་ཐེག་པ་རང་རྒྱལ་ཐེག་པ་ཟེར་བ་ཅིག་ཡོད་རེད་དེ། མཐར་ཐུག་ན་གང་ག་ཐེག་ཆེན་ལམ་ལ་ཞུགས་ནས་སངས་རྒྱས་དགོས་རེད་ལབ་རེད། མཐར་ཐུག་ཐེག་པ་གཅིག་གྲུབ་རེད་ལབ་འོང་དུས། གནས་སྐབས་ཉན་ཐོས་ལམ་ལ་ཞུགས་མཁན་ཡོད་རེད། རང་རྒྱལ་ལམ་ལ་ཞུགས་མཁན་ཡོད་རེད། ཡིན་ན་ཡང་མཐར་ཐུག་གང་ག་ཐེག་ཆེན་ལམ་ལ་ཞུགས། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་བྱས་སངས་རྒྱས་དགོས་རེད། གང་ག་དེ་ལ། ཁྱོད་རང་དང་པོ་ཁོ་རང་ཐེག་ཆེན་ལམ་ལ་ཞུགས་ན། ཐེག་ཆེན་ནས་སངས་རྒྱས་དགོས་རེད། རང་རྒྱལ་ལམ་ལ་ཞུགས་ན་ཚུར་ཐེག་ཆེན་ལ་ཞུགས་ནས་སངས་རྒྱས་དགོས་རེད། ཉན་ཐོས་ལམ་ལ་ཞུགས་ན་ཚུར་ཐེག་ཆེན་ལ་ཞུགས་ནས་སངས་རྒྱས་དགོས་རེད། གང་ག་ལམ་ཀ་འགྲོ་ས་དེ་ལ་མཐར་ཐུག་སངས་རྒྱས་ཀྱི་ལམ་ཐེག་ཆེན་ལམ་ལ་ཞུགས་ནས་འགྲོ་དགོས་རེད་གང་ག། དེ་ཐལ་འགྱུར་བ་དང་དབུ་མ་རང་རྒྱུད་པ་དང་དེ་ཚོ་ལབ་ཡོད་རེད་བ། ད་བྱེ་བྲག་སྨྲ་བས་དེ་མ་རེད། ཉན་ཐོས་སོང་ན་ཉན་ཐོས་ད་ག་རང་ཁོ་རང་ཤི་འགྲོ་གི་རེད། རང་རྒྱལ་སོང་ན་རང་རྒྱལ་ཁོ་རང་ད་ག་རང་མེད་པ་ཆགས་འགྲོ་རེད། ཐེག་ཆེན་སོང་ན་ཐེག་ཆེན་ཁོ་རང་མེད་པ་ཆགས་འགྲོ་མ་གཏོགས་ཕར་འགྲོ་ཚུར་འགྲོ་དགོས་མ་རེད། ད་ག་རང་མེད་པ་ཆགས་འགྲོ་གི་རེད་ལབ། ལགས་ལགས་ལགས། དགེ་ལགས་དགོངས་དག་དེ་བློ་ལ་ཤོང་ཁག་པོ་དཔེ་འདུག་དེ། མར་མེ་ཤི་བ་ལྟར་རིག་པ་རྒྱུན་ཆད་པ་གསུང་ཡས་ཤིག་འདུག་ཨ། འདི་ད་ལྟ་ཉན་ཐོས་ཀྱི་དགྲ་བཅོམ་པ་ལྷག་མེད་དགྲ་བཅོམ་པ་ལ་ཆགས་དུས་ག་ལ་ལྷག་མེད་དགྲ་བཅོམ་པ་རང་བྱས་ནི་གནས་ནི་བསྡད་ཡོད་རེད་གསུང་གི་རེད། དེ་ཡང་ན་ད་ཉི་མ་ཆགས་ཡོད་མ་རེད། ག་གེ་ཡོད་མ་རེད། རིག་པ་ཁོ་རང་མེད་པ་ཆགས་འགྲོ་ལ། རིག་པ་ཁོ་རང་མེད་པ་ཆགས་འགྲོ་རེད། རིག་པ་ཁོ་རང་མེད་པ་ཆགས་འགྲོ། ཨ་ནི། ལགས། ད་དེ་རེད། ད་ཁྱོད་རང་རེད་བ། ཁྱོད་རང་བསམ་བློ་དེ་གཏོང་རོགས། བློ་ཡུལ་ལ་མ་ཤོང་བའི་གི་དཀའ་ངལ་དེ་ག་ཡོད་རེད་ཟེར་ན། ཁྱོད་རང་གི་བྱེ་བྲག་སྨྲ་བ་དང་ཐལ་འགྱུར་བ་གཉིས་གཅིག་པ་རེད་དྲན་དུ་ཡོད་རེད་ཁྱོད་རང་གི། ཁྱོད་རང་བསམ་བློ་དེ་ག་རེ་གཏོང་དགོས་རེད་ཟེར་ན། བྱེ་བྲག་སྨྲ་བ་དེ་ཁ་སྐད་རང་ཡིན་ཁོ་རང་གི་ལྟ་གྲུབ་དེ་འདྲས་ཀྱིས་བཤད་པ་རེད་མ་གཏོགས་པ་ལ་ཁོའི་ལྟ་གྲུབ་དེ་ཏག་ཏག་མ་རེད། ནོར་འཁྱོག་རེད་བསམ་དགོས་ཡོད་དེ། ཐལ་འགྱུར་བའི་གི་ལྟ་གྲུབ་དེ་གཅིག་པ། ཐལ་འགྱུར་བ་དེ་མཆོག་ཏུ་གྱུར་པ་ཡིན་ལབ་དགོས་རྒྱུ་མཚན་དེ་རེད། ད་ལྟ་དེ་མཐར་ཐུག་ཐེག་པ་གསུམ་གྲུབ་པ་དང་གཅིག་གྲུབ་པའི་གི་སྟེང་ནས་ཐལ་འགྱུར་བ་དེ་དབུ་མ་རེད། ག་རེ་བྱས་ནས་དབུ་མ་རེད་ལབ་ཡོད། དབུ་མ་རེད། བྱེ་བྲག་སྨྲ་བ་དེ་ཚོ་ག་རེ་ལབ་འདུག་ཆད་མཐའ་ལྷུང་ཤག་ད་ཀྱེ་མ་ཤི་འགྲོ་དུས་མེད་པ་ཆགས་འགྲོ་གི་རེད་ལབ་འདུག་དེ་ཆད་མཐའ་ལྷུང་ཆོག་རོགས། དབུ་མ་མ་རེད། ཁོ་གཅིག་པ་སླེབས་ཐུབ་ཡོད་མ་རེད། ཁོ་མཐའ་ལ་ལྷུང་དུ་ཡོད་རེད། ཆད་པའི་མཐའ་ལ་ལྷུང་དུ་ཡོད་རེད། ཨ་ནི། འདི་འདྲ་ཡིན་ན་ད། དཀའ་ལས་བརྒྱབ་ནས་འབྲས་བུ་གང་ཡང་ཐོན་མི་འདུག་དཀའ་ལས་བརྒྱབ་ནས་ད་ཐར་པ་ཐོབ་རོགས་གོ། ཐར་པ་ཐོབ་སོང་ནས་མེད་པ་ཆགས་འགྲོ་དེ་ནི། སྡུག་བསྔལ་མྱོང་དགོས་མ་རེད་བ། འདི་འདུག་ར། འོ་སྡུག་བསྔལ་མྱོང་དགོས་མ་རེད། ད་དེ་ལབ་རེད། འཁོར་བ་ལ་འཁོར་དགོས་འཁོར་དེ་དགོས་ཁྱད་མཚར་ཅིག་ཡོད་རེད། ད་དེ་བློ་ཡུལ་ལ་ལབ་འོང་དུས་ཁྱད་མཚར་སོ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 ་མེད་པ་བཟོ་དེ་སུའི་སའིཌ་བྱེད་དེ་བས་བཟོ་འདྲ་བོ་ཅིག་མི་འཐད་བསམ་བསམ་འདྲ་བོ་ཅིག་མ་རེད། སུའི་སའིཌ་བྱེད་དེ་བས་བཟོ་འདྲ་མི་འཐད་ཅིག་བྱེད་དུས་ཐར་པ་ཐོབ་སོང་དུས་མེད་པ་ཆགས་དང་དཀའ་ལས་ཆགས་ཆགས་ཡིན་ལས་སུ་དེ་ཅིག་མེད་པ་ཆགས་འགྲོ་བས། མ་ད་དེ་འདྲ་མ་བས་ད་འགྲོ་རེད་ད། སྡུག་བསྔལ་མྱོང་མ་དགོས་པའི་གནས་པའི་སྐབས་ཅིག་ཡོད་ན་ད་འགྲིག་གི་འདུག་ཨ། ཡང་སྡུག་བསྔལ་མྱོང་མ་དགོས་པ་བྱས་དེ་ག་ལ་རིག་པ་རྒྱུན་ཆད་ན་ཨ་ནི་ཁྱད་མཚར་ཞིག་འདུག་རིག་པ་རྒྱུན་ཆད་འགྲོ་ད་དེ། རིག་པ་རྒྱུན་ཆད་ན་ཚོར་བ་དེ་མེད་པ་ཡག་པོ་འདུག་ད་འདི་ཅི་རོ། འོ་དེ་རེད་དེ། ཚོར་བ་མེད་པ་ཆགས་འགྲོ་གི་རེད་ཟེར་ལབ་པ་རེད་ད་ཁོ། ཚོར་བ་མེད་པ་ཆགས་སྡུག་བསྔལ་མྱོང་དགོས་མ་རེད་ཟེར་ལབ་པ་རེད་བྱེ་བྲག་སྨྲ་བས། ད་དེ་ང་ཚོ་གི་ཁོ་གི་ལྟ་གྲུབ་དེ་ནོར་འཁྱོག་རེད་ཟེར། ལམ་གི་སྟེང་ནས་ཆད་མཐའ་ལྷུང་འཁྱོག་རེད་ཟེར་ལབ་པ་རེད། ད་ན་ཐལ་འགྱུར་བའི་གི་ཆད་མཐའ་ལྷུང་འཁྱོག་རེད་ཟེར་ལབ་པ་རེད་ད་དེ། ད་དེ་ལ་བསམ་བློ་ཡག་པོ་བཏང་འོ། ད་དེ་འོ་དེ་ནས་ཀྱེ་ཡིན་ན་ང་ཚོ་ཚེ་ཀྱེ་གཉིས་ཟེར་འགྲོ་ཡིན་ད། སྟོན་པ་དེ་དེ་རེད་ལབ་ད། དེ་འདྲའི་རྩེ་བོ་དཔེ་ལབ་ད། ད་ཁོ་ཚུར་ཁ་སྐད་བཞག་ཡོད་རེད། ཐལ་འགྱུར་བ་དེ་ཁ་སྐད། ཐལ་འགྱུར་བ་དེ་15་བཞག་ཡོད་རེད། བྱེ་བྲག་སྨྲ་བའི་གི་ཚུར་ཐལ་འགྱུར་བ་དེ་15་བཞག་ཡོད་རེད། ག་འདྲས་བཞག་འདུག་ཟེར་ན་འདི་འདྲས་ལབ་ད། ཁ་སྐད་ཀྱིས། ཁ་སྐད་ཟེར་བ་དེ་ཐལ་འགྱུར་བ་དང་དབུ་མ་རང་རྒྱུད་པ་དེ་ཚོ་ལབ་པ་རེད། དབུ་མ་པ་དེ་ཚོ་ཟེར། སྟོན་པ་མྱ་ངན་ལས་འདས་པའི་གི་ཚེ། གདུལ་བྱ་འགའ་ཞིག་གི་ངོར་གཟུགས་སྐུའི་བཀོད་པ་བསྡུས་པ་ཙམ་ཡིན་གྱི། མྱ་ངན་ལས་འདས་པའི་ཚུལ་བསྟན་རེད་ཟེར་ལབ་གི་འདུག་ཟེར། ཁ་ཤས་ཀྱིས་མྱ་ངན་ལས་འདས་པའི་ཚུལ་བསྟན་རེད་ཟེར་ལབ་གི་འདུག་ཟེར། གཟུགས་སྐུའི་བཀོད་པ་བསྡུས་པ་དེ། དོན་ལ་མྱ་ངན་ལས་འདས་པ་མེད་ཅེས་སྨྲ་བ་ནི་ཟེར། དེ་འདྲའི་ལབ་གི་འདུག་ཟེར། ཐལ་འགྱུར་བ་དང་དབུ་མ་རང་རྒྱུད་ཉག་ཏུ་གཉུག་མ་ཟད་པའོ་ཟེར། གང་ག་སྤྲེལ་སྤྲེལ་ཐོག་ནས་བཤད་བཞག་ཆོག་རེད། གོ་ཡ་ཚོར་ཡ་ཡོད་མ་རེད་ཟེར། ཐལ་འགྱུར་བས་ལབ་དེ་ཡ་དེ་གོ་ཡ་ཚོར་ཡ་ཡོད་མ་རེད་ཟེར། རྩོད་པ་རྒྱག་ཡོད་རྒྱག་རོགས། དེ་བྱེ་བྲག་སྨྲ་བའི་གི་རྩོད་པ་རྒྱག་རོགས། ཁོ་རང་གི་ལྟ་གྲུབ་ལ་བལྟས་ནས་རྩོད་པ་རྒྱག་ཡོད་རེད། ཉག་ཏུ་གཉུག་མ་ཟད་པ་གི་རེད། སངས་རྒྱས་འཕགས་པས་སྡུག་ཀུན་མ་ལུས་པར་སྤངས་ཀྱང་དེའི་རྒྱུད་ལ་སྡུག་བདེན་ཡོད་པ་མི་འགལ་ཏེ། དེ་རེད་རོ། ད་དེ་ཁོ་གནད་འགག་ག་ལ་བར་ཟེར་ན། ད་ང་ཚོ་མང་པོ་ཅིག་ལབ་ཡིན་པ། གྲུབ་མཐའ་གོང་མ་ཡིན་ན། གྲུབ་མཐའ་གོང་མ་ཡིན་ན། སངས་རྒྱས་འཕགས་པའི་རྒྱུད་ལ་སྡུག་བདེན་ཡོད་མ་རེད་ཟེར་ལབ་སོང་། ག་རེ་བྱས་ནས་སྡུག་བདེན་མེད་རེད། སྡུག་བདེན་མེད་དེ། ཤེས་སྒྲིབ་དང་ཉོན་སྒྲིབ་གཉིས། ཕུང་པོ་མེད་པའི་ཕྱིར། ཕུང་པོ་ཡོད་ད། ལས་དང་སངས་རྒྱས་འཕགས་པ། ལས་དང་ཉོན་མོངས་ཡོད་མ་རེད། ཟག་བཅས་ཀྱི་འདི་མ་རེད་བ། ཕུང་པོ་མ་རེད་བ། ཨོ་ཁོ། ཟག་བཅས་ཀྱི་ཕུང་པོ་མེད་དེ། ལས་དང་ཉོན་མོངས་མེད་དེ་ག་རེ་བྱས་ནས་མེད་རེད། མ་ལུས་པར་སྤངས་པ་རེད་བ། སངས་རྒྱས་འཕགས་པའི་རྒྱུད་ལ་གྲུབ་མཐའ་གོང་མ་ཐལ་འགྱུར་བ་དང་ཨ་ནི་སེམས་ཙམ་པ་དང་དབུ་མ་རང་རྒྱུད་པ་སངས་རྒྱས་འཕགས་པའི་རྒྱུད་ལ་སྡུག་བདེན་མེད་དེ། མེད་དེ། ཟག་བཅས་ཀྱི་ཕུང་པོ་མེད་པའི་ཕྱིར། ཟག་བཅས་ཕུང་པོ་མེད་པའི་ཕྱིར། ཟག་བཅས་ཕུང་པོ་མེད་པར་གྲུབ་དགོས་ཀྱི་ཡོད་རེད། ཨ་ནི། སྒྲིབ་པ་ཟད་པའི་ཕྱིར། བྱེ་བྲག་སྨྲ་བའི་ལུགས་ལ་སངས་རྒྱས་འཕགས་པའི་རྒྱུད་ལ་སྡུག་བདེན་ཡོད་དེ། ལྷག་བཅས་རང་། ཕུང་པོ་ལྷག་མ་ཡོད། ཕུང་པོ་ལྷག་བཅས་དེ་ཡོད་པའི་རྐྱེན་ལ་བརྟེན་ནས། རེད། ལྷག་བཅས་པ་ཡིན་ཏེ། ལྷག་བཅས་ཡིན་ཏེ་ཟེར་དུས་སྡུག་བསྔལ་གྱི་ཕུང་པོ་ཡོད་ལབ་པ་རེད། སྡུག་བསྔལ་གྱི་ཕུང་པོ་ཡོད་དེ་ཟེར་ལབ་པ་རེད་ད། མེད། སྡུག་བསྔལ་གྱི་ཕུང་པོ་ཡོད་དེ་སུ་ལ། སུའི་རྒྱུད་ལ། བྱེ་བྲག་སྨྲ་བའི་ལུགས་ལ། བྱེ་བྲག་སྨྲ་བའི་system perspective དབང་དུ་བྱས་ན། སངས་རྒྱས་འཕགས་པའི་རྒྱུད་ལ་སྡུག་བསྔལ་བདེན་པ་ཡོད་དེ། ལྷག་བཅས་ཀྱི་ཕུང་པོ་ཡོད་པའི་ཕྱིར། ལྷག་བཅས་ཕུང་པོ་ཡོད་དགོས་པའི་རྒྱུ་མཚན་ག་རེ་ཐོགས་སོང་། རྒྱུ་མཚན་དེ་ཁོ་ཚོ་གི་འདི་ལ་ཕུང་པོ་མེད། ཕུང་པོ་དེ་ལྷག་མེད་ཡོད་མ་རེད་ལབ་ད། ད་གང་དེ་ལ། ལྷག་བཅས་ཁོ་ཚོ་ལྷག་བཅས་ཁས་ལེན་གི་ད་མ་རེད། ཕུང་པོ་བཅས་པ་ཁས་ལེན་གི་ད། ངེད་ཚོ་ག་རེ་ག་ཚོད་གང་གིས་ག་རེ་ལབ་སོང་། ངེད་ཚོ་མང་པོ་ལབ་ཡིན་པ་ཚར། དེ་གང་དེ་འདུག་གི་ཤི་ལ། ག་སྲིད་ག་རེ་ལབ་སོང་། ག་རེ་བྱས་ནས། སྲིད་པ་ཐ་མ་བྱེད་པ་ལས་འདི་རེད། ག་རེ་ཟེར་ན། བྱེ་བྲག་སྨྲ་བ་དེ། སངས་རྒྱས་དེ་ག་ནས་སངས་རྒྱས་རེད་ལབ་སོང་། འདོད་ཁམས་ལ། འདོད་ཁམས་ཀྱི་ཨ་ནི། སྟན་ཐོག་གཅིག་ལ་མངོན་པར་སངས་རྒྱས་རེད་ག་ནས་ལས། སྦྱོར་ལམ་ནས་མི་སློབ་ལམ་བར། སྦྱོར་ལམ་ནས་མི་སློབ་ལམ་བར་དུ་སངས་རྒྱས་རེད། སྦྱོར་ལམ་པའི་གི་ལུས་རྟེན་དེ་ག་རེད། ལྷག་བཅས། འདི་རེད་བ། ལྷག་བཅས་སོ་སོ་སྐྱེ་བོ་རེད། སོ་སོ་སྐྱེ་བོ་རོ། དེ་ལས་ཉོན་དབང་གིས་བྱུང་བའི་ཕུང་པོ་རོ། བྱས་ཙང་དེ་སངས་རྒྱས་འཕགས་པ་ལ་ཡར་ཁེལ་འདུག་ཁོ་རང་ད་ག་རང་ཁེལ་འདུག་དེ་ཡིན་པ་ཡིན་ཙང་། སངས་རྒྱས་འཕགས་པའི་གི་རྒྱུད་ཀྱི་ཕུང་པོ་དེ་ཟག་བཅས་རེད། སྡུག་བདེན་རེད་ལབ་དགོས་རྒྱུ་མཚན་དེ། སྦྱོར་ལམ་པ་དང་ལུས་རྟེན་གཅིག་པ་གཅིག་རྐྱང་རེད། སྦྱོར་ལམ་པ་དེ་ལས་ཉོན་དབང་གིས་བྱུང་བ་རེད་བ་ཟེར་ལབ་ཡོད་རེད། ཨ་ནི་ཐལ་འགྱུར་བའི་གི་ག་རེ་བྱས་ནས་སངས་རྒྱས་འཕགས་པའི་གི་རྒྱུད་ཀྱི་ཕུང་པོ་དེ་སྡུག་བསྔལ་བདེན་པ་མ་ཡིན་ཏེ། སངས་རྒྱས་ཀྱི་ཕུང་པོ་ཐམས་ཅད་ཆ་ལ་སངས་རྒྱས་ཀྱི་རེད་བ། ཆ་ལ་སངས་རྒྱས་དགོས་པའི་གི་རྒྱུ་མཚན། ཨ་ནི་ས་བཅུ་པ་བའི་རྒྱུད་ཀྱི་ཕུང་པོ་དེ་སྡུག་བསྔལ་བདེན་པ་ཡིན་པར་ཐལ། ས་བཅུ་པ་བའི་ཕུང་པོ་དེ་སྡུག་བསྔལ་བདེན་རྟགས་མ་རེད། མ་རེད། ས་བཅུ་པ་བའི་རྒྱུད་ཀྱི་ཨ་ནི་ཕུང་པོ་དེ་སྡུག་བསྔལ་བདེན་པ་མ་ཡིན་ཏེ། སྟོང་ཉིད། སྟོང་ཉིད་དང་། མ་ཡིན་ཏེ། འཕགས་པ་ཡིན། ས་བཅུ་པ་ལ་སངས་རྒྱས་ཡོད་རེད། སངས་རྒྱས། མངོན་སུམ་དུ་རྟོགས། ས་བཅུ་པ་སངས་རྒྱས་ཡོད་མ་རེད། ས་བཅུ་པ་དེ་སེམས་ཅན་རེད་ད། སེམས་ཅན་གྱི་རྒྱུད་ཀྱི་ཐ་མ་སེམས་ཅན་རེད། ཡེ་ཤེས་ལགས། ཨ་ལས་ས་བཅུ་པ། སྡུག་བསྔལ་བདེན་པ་སྐྱེ་ཡས་ཀྱི་རྒྱུ་ཞོག་ལས་ཉོན་གྱི་གཞན་དབང་ཅན། ལས་ཉོན། གཞན་རྩ་ས་བཅུ་པ་བའི་གི་ཕུང་པོ་དེ་ལས་ཉོན་དབང་གིས་བྱུང་དང་མ་བྱུང་། ལས་ཉོན་དབང་། ལས་ཉོན་སྤངས་ཚར་མ་རེད། ལས་དང་ཉོན་མོངས་གཉིས་དེ་དཔེ་དེ་སྤངས་ཚར་ཡོད་མ་རེད། ཨ་ནི་ལས་ཉོན་དབང་གིས་བྱུང་དང་མ་བྱུང་། ལས་ཉོན་དབང་གིས། ལས་ཉོན་དབང་གིས་བྱུང་། ལས་ཉོན་དབང་གིས་བྱུང་ན་སྡུག་བསྔལ་བདེན་པ་ཡིན་པར་ཐལ། མ་རེད་མ་རེད། ལས་ཉོན་དབང་གིས། ཨ་མ་དེ་ནས། ལས་ཉོན། ཕུང་པོ་ད་ག་རང་རེད་བ། སེམས་ཅན་གྱི་ཕུང་པོ་ད་ག་རང་རེད་བ། སེམས་ཅན་ཕུང་པོ་རེད། སེམས་ཅན་ཕུང་པོ་ཡིན་ན་སྡུག་བསྔལ་བདེན་པ་ཡིན་པས་ཁྱབ་པར་ཐལ། འདོད། འདོད། སེམས་ཅན་ཕུང་པོ་ཡིན་ན་སྡུག་བསྔལ་བདེན་པ་ཡིན་པས་མ་ཁྱབ་པར་ཐལ། ད་གིན་ངེད་ཚོ་ལབ་ཡིན་པ། སྐྱེ་ཤི་གི་རྒྱུ་ལ་སྡུག་བསྔལ་བདེན་པ་མ་ཡིན་པ། སྐྱེ་ཤི་གི་རྒྱུ་ལ་ལས་ཉོན་གཉིས་མ་ཡིན་པ། ཟག་མེད་ཀྱི་ལས་ལ་བརྟེན་ནས་སྐྱེ་གི་ཡོད་རེད་ཟེར་ལབ་ཡིན་པ། བྱང་སེམས་འཕགས་པའི་གི་ལུས་དེ་ཚོ་ཡིད་ཀྱི་ལུས། ཡིད་ལུས་ཟེར་ལབ་རེད། ཡིད་ཀྱི་ལུས་ཟེར་ལབ་རེད། དེའི་སྐྱེ་ཡི་རྒྱུ་ཞོག་ཟེར་དུས་ཟག་མེད་ཀྱི་ལས་དེ་བཞག་རེད། ཟག་བཅས་ལས་བཞག་མ་རེད་ཟེར་ལབ་ཡིན་པ། ཨ་ནི་ཡིན་ནའི་རྒན་ལགས་ཁོ་ཚོ་ཕུང་པོ་དེ་ཕ་མའི་སྐུ་ཁྲག་འདུས་པའི་ཕུང་པོ་ད་ག་རང་རེད་བ། དེ་ཡིན་ན་ཡང་དེ་མ་རེད་བ། ཕ་མའི་ཁུ་ཁྲག་འདུས་པ་ལ་བརྟེན་ནས་བྱུང་ན་ཨ་ནི། སྡུག་བསྔལ་བདེན་པ་ཡིན་པས་ཁྱབ་པར་ཐལ། ཡ་ལྟ་ས་སོ། འདོད། འདོད་ཡིན་ན་ཐལ་འགྱུར་བའི་ལུགས་ལ་ཡིན་ད་ད། འདོད། རེད་བ། ཤཱཀྱ་ཐུབ་པའི་གི་རྒྱུད་ཀྱི་ཕུང་པོ་དེ་ཆོས་ཅན་སྡུག་བསྔལ་བདེན་པ་ཡིན་པར་ཐལ། རྟགས་མ་གྲུབ། རྟགས་མ་གྲུབ། ཡིན་པར་ཐལ། ཕ་མའི་ཁུ་ཁྲག་འདུས་པ་ལ་བརྟེན་ནས་བྱུང་བ་ཡིན་པའི་ཕྱིར། ཁོང་སངས་རྒྱས་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཡ་ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་རེད་བས། ཕ་མའི་ཁུ་ཁྲག་འདུས་པ་ལ་བརྟེན་ནས་བྱུང་བ་ཡིན་ན་སྡུག་བསྔལ་བདེན་པ་ཡིན་པས་མ་ཁྱབ་པར་ཐལ། རྟགས་མ་གྲུབ་འདི་ད། ཐོགས་མེད་ཁུ་ཁྲག་འདུས་པ་ལ་བརྟེན་ནས་བྱུང་བ་ཡིན་ན་སྡུག་བསྔལ་བདེན་པ་ཡིན་པས་ཁྱབ་པར་ཐལ། འདོད། འདོད། ཁྱབ་ན་ཤཱཀྱ་ཐུབ་པའི་གི་རྒྱུད་ཀྱི་ཕུང་པོ་དེ་ཆོས་ཅན་སྡུག་བསྔལ་བདེན་པ་ཡིན་པར་ཐལ། འདོད་ཡིན་ཟེར། ཅིའི་ཕྱིར་ཤཱཀྱ་ཐུབ་པ་དེ་ཕ་མའི་ཁུ་ཁྲག་མ་རེད་པ། ཡ་ཤཱཀྱ་ཐུབ་པ་ཕ་མ་མེད་པར་ཐལ། ཕ་མ་ཡོད་ན་དེ་ཁ་ས་དེ་དེ་ནས་འཁྲུངས་ར་དེ། ཆང་ངོ་། ཆང་ངོ། ཡ་ཤཱཀྱ་ཐུབ་པ་ཕ་མ་མེད་པར་ཐལ་ཡ། ཕ་མ་ཡོད་ན་ཁུ་ཁྲག་དེ་མེད། ཡ་སྡུག་བསྔལ་གྱི་རྣམ་པ་ཕྱིར་ར་དགེ་བཤེས་ལགས། སྡུག་བསྔལ་ད་ཡོད་ར་ཡ། སྡུག་བསྔལ་ཟིན་ནི་ད་ཁོང་འདི་ཕྱིར་ར་སྐུ་གཟུགས་འདི་ཁོང་སྡུག་བསྔལ་གྱི་རྒྱུ་ར། གང་ལྟར་ཤཱཀྱ་ཐུབ་པ་ཆོས་ཅན་ཕ་མའི་ཁུ་ཁྲག་ལ་བརྟེན་ནས་བྱུང་བ་ཡིན་པའི་ཕྱིར། ཤཱཀྱ་ཐུབ་པའི་ཕུང་པོ་འདི་ཆོས་ཅན། ཤཱཀྱ་ཐུབ་པ་གང་ལྟར་ཤཱཀྱ་ཐུབ་པ་དེ་ཨ་ནི་ཕ་མ་ལ་བརྟེན་ནས་སྐྱེ་བའི་ཕྱིར། སྤྲུལ་པ་ཡིན་པའི་ཕྱིར། ཅིའི་ཕྱིར། དེ་ལ་ཡི་ཤཱཀྱ་ཐུབ་པ་དང་ཤཱཀྱ་ཐུབ་པའི་ཕུང་པོ་གཉིས་འདི་ཁ་ཁ་ཕྱེ་བ་མ་ ཁྱད་པར་གང་ཡང་ཡོད་མ་རེད། ཤཱཀྱ་ཐུབ་པ་ཆོས་ཅན་ཕ་མ་ལ་བརྟེན་ནས་སྐྱེ་བའི་ཕྱིར། ཁྱད་པར་ཡོད་མ་རེད། རིམ་པ་གཉིས་པ་སླེབས་ཡོད་རེད། འདོད། ཤཱཀྱ་ཐུབ་པ་ཆོས་ཅན་ཕ་མ་ལ་བརྟེན་ནས་སྐྱེ་བར་ཐལ། འདོད། འདོད། སྐྱེས་ན་དེ་ཤཱཀྱ་ཐུབ་པའི་གི་ཕུང་པོ་དེ་ཆོས་ཅན་ཕ་མའི་ཁུ་ཁྲག་འདུས་པ་ལ་བརྟེན་ནས་བྱུང་བར་ཐལ། རྟགས་མ་གྲུབ། ཁྱབ་པ་མ་བྱུང་། རྟགས་མ་གྲུབ། རེད་བ། དེ་ལྟ་དེ་མ་ཡིན་ལབ་ན་སྨྱོན་པ་ཆགས་འགྲོ་ར་ཡ། ཤཱཀྱ་ཐུབ་པ་ཕ་མ་ལ་བརྟེན་ནས་མ་སྐྱེས་ཟེར་བ་ཡིན་ན་མི་གང་ག་སྨྱོན་པ་རེད་ལབ་ར་ཡ། འཁོར་བའི་ར་བས་བསྐོར་བའི་ཞིང་ཁམས་སུ། དཔལ་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱལ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ འཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། བློ་བཟང་བསྟན་པའི་སྒྲོན་མེ་གསལ་སོགས་ཀྱིས། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག།